དེ་རེད། ཐམས་ཅད་པོ་དག་འཆི་ནི་རེད་དག་རེད། དེའི་ཕྱིར་ན་ནི་དག་རྒྱ་ནག་གི་དག་མཁས་པ་ཐམས་ཅད་པོ་ད་ཐམས་ཅད་གཙོ་འཛིན་ལ་ཟེར་ཉན་མ་ད་མང་བོ་ཟིག་གི་ཟེར་ཡི་ད་ནི་དག་རྒྱ་མི་རིགས་ཟེར་གྱི་དེ་དག་འཆི་བའི་སློབ་གསོ་མེད་པའི་དག་མི་རིགས་ཟིག་རེད། འདི་རྩ་བ་ནས་མི་ཉན་གི་ཟེར་ཡི་ད་ནི་དེ་རིགས་ཟེར་འོ་འདྲ་དག་འཆི་བའི་སློབ་གསོ་རེད། འཆི་བའི་སློབ་གསོ། དེ་བོད་འདྲ་ཟིག་བལྟས་ན་འཆི་བའི་སློབ་གསོ་འཛམ་བུ་གླིང་གི་ཐོག་ནས་དག་ད་རེས་དག་འཆི་བའི་སློབ་གསོ་ཨང་དང་ངོ་མའི་ངོ་མ་འཛམ་གླིང་གི་ཞིབ་འཇུག་གི་ཁོ་ཚ་བོ་དེ་བོད་གི་དག་ད་འཆི་བའི་སློབ་གསོ་འདི་རོ། གང་ན་ཡོད་ནི་རེད། དེ་མ་ཨ་ཙི་ཟིག་ངས་ནི་ཡོད་ནི་མ་གོ་བཟླས་ན་དག་ཡོད་ན་མི་གོ། བར་དོ་ཐོས་གྲོལ་ཆེན་མོའི་ནང་ན་དེ་ད་དེ་ཡང་ན་ངི་ཆི་གི་བར་འགན་ཆི་གི་གྲོང་ཆོག་འགྱོ་དུས་འདོན་ངི་འདུག་ཀྱི་ད་ཨེ་ཡིན་ཟེར་ན། ཨོ་ཡ་དེ་ངི་ཆི་གི་གྲོང་ཆོག་འགྱོ་ཀྱི་གྲོང་ཆོག་འདོན་དུས་འདོན་ངི་འདུག་ཀྱི་ནི་རེད། ད་ནུབ་ཕྱོགས་པའི་གྲོང་ཆོག་འགྱོ་དུས་འདོན་ཀྱི་ཡེ་གོ་ནི་མ་རོ། དེ་ནུབ་ཕྱོགས་གི་དག་ད་རེས་དག་ད་དེ་དེང་རབས་གི་དག་དེ་སེམས་ཁམས་རིག་པ་པའི་དག་ཨ་ཕ་ཟེར་ཡི་ཁྱེར་འོང་ད་ནི་སེམས་ཁམས་རིག་པ་པའི་ཕ་ཡུལ་ཟེར་ཡི་ད་ནི་དག་ད་བཞག་བཞག་འོ་ནོ་དག་ད་རེས་དག་རྒད་པོ་དག་ཡིན་ན་མིན་ན་དུ་ཚགས་ཟིག་ཁ་ནང་དེ་བསྡད་བསྡད་འོ་ནོ་དག་རྒད་པོ་རོང་གི་ཟིག་གི་དེ་མོ་ཟིག་བ་བྲིས་དག་ད་དེའི་དེ་འཕྲོ་དག་དེ་དག་ན་རེ་འདི་དག་ཁ་སང་དེ་རིང་གི་དག་སེམས་ཁམས་རིག་པ་པ་ཟིག་གི་དག་འདི་མི་ཤེས་ནི་ཟིག་གི་མྱི་ཟིག་མྱི་གཅིག་ཡོད་རྒྱུ་མ་རེད། དག་ད་རེས་ཅི་ཧ་ལས་པ་གི་སྐད་གྲགས་ཅན་གི་དག་མྱི་ནུབ་ཕྱོགས་ཡོད་ནི་རེད། ད་དེའི་དག་ད་རེས་ན། གཅིག་ད་རེས་1927གི་ལོ་ལ་རེད་བོ། དེ་སྔ་མོ་སྔ་མོ་ཡིན་ནི་རེད། 1927། དེ་ད་ལོ་རྒྱུས་སྐོར་མ་མང་བོ་ཁྱེད་རྣམ་པ་ཞིབ་མྱོང་། ད་1927གི་ལོ་ལ་ང་ཅག་གི་བར་དོ་ཐོས་གྲོལ་ཆེན་མོ་དེ་དབྱིན་ཇི་གི་དེ་ཡི་གེ་གི་ཐོག་ལ་བོད་གི་བླ་མ་ཟིག་ད་ནི་ནུབ་ཕྱོགས་གི་དེ་ཨ་མི་རི་ཀའི་དེ་ད་རེས་མཁས་པ་ཟིག་གཉིས་ཀྱིས་དེ་བསྒྱུར་རེ་ཁྱེར་འོང་ད་ནི་དེ་ནི་ནུབ་ཕྱོགས་ལ་ཧ་ལས་པ་གི་ནི་དེ་ཤུགས་རྐྱེན་ཆེན་པོ་ཐེབས་པའི་ད་ནི་དེ་ནི་རྗེས་མ་དེ་ད་རེས་རྒད་པོ་རོང་གི་འཇམ་པོ་དེ་ཡ་ད་ནི་ཁུར་གི་དེ་ཟིན་ཐོ་ནང་ལ་བཀོད་ཡོད་རེད། དེ་ད་རེས་དེ་དེའི་ནུབ་ཕྱོགས་ལ་ནི་ད་རེས་འདིའི། དེའི་བར་དོ་ཐོས་གྲོལ་ཆེན་པོ་དེ་དབྱིན་ཇི་གི་ཐོག་བསྒྱུར་རེ་ད་ནི་དེ་པར་སྐྲུན་བྱས་པའི་གནས་སྐབས་ན་དེའི་འགོ་བརྗོད་ད་དེ་བྲིས་ཡོད་ནི་རེད། དེ་ད་ཁོ་མྱི་ཚེ་གཅིག་ལ་དེ་འདི་ཡེ་དེ་ཁོ་དེ་གང་སོང་ན་དེ་ཁེ་ཁྱེར་འགྱོ་ཡོད་ཟེར་ཡོད་ནི། དེ་ཁོའི་སེམས་ཁམས་རིག་པ་གི་ཐོག་ནས་དེ་ཅིག་ད་མི་རྣམས་ཧ་ལས་དགོས་པའི་དེ་ད་རེས་དེ་མོ་བོ་ནི་གསར་མཐོང་ད་ནི་གསར་རྙེད་ད་ནི་གསར་གཏོད། དེ་མོ་བོ་ནི་དག་མང་བོ་ཤེས་ཡོད་ཀྱི་ཐམས་ཅད་དུ་དེ་ཡི་གེ་འདི་དག་རག་ལས་ཡི་གེ་འདིའི་ནང་ནས་ཡོང་ནས་ཡིན་ཟེར་བ་རེད། དག་དེ་དེ་མོ་རེད། དག་ད་ངར་ཆེ་གི་དག་ད་རེས་དེ་ན་བར་དོ་ཐོས་གྲོལ་ཆེན་ཐོས་གྲོལ་འདོན་འདི་དག་ཆ་གི་རྣམ་པའི་དག་ཅིག་གོར་ཁ་གྲོང་ཤོག་དག་འགྱུར་གྱི་དེ་མོ་ཟིག་ཡོད་སྣང་འདྲ་སྐྱེས་བསྡད་འོང་འདྲ་ནི་མི་དེ་བས་དེ་ཞིག་ཆེ་བོ་ཟིག་ཡོད་སྣང་སྐྱེ་འོང་ནི་མ་རེད། དེ་དེ་རེད། དག་སྤྱིར་ན་ད་ནི་ངར་ཆེ་གི་ཁ་སང་དེ་རིང་ན་བོད་གི་ཡིན་ནམ། བོད་རང་གི་རིག་གནས་ཀྱི་ངོས་ཟིན་དུ་རྩ་བ་ནས་ངོས་ཟིན་དགོས་ནི་མ་རེད། དག་ད་རྒད་པོ་རྒད་མོ་ཆ་ག་ད་ནི་དག་ཁྱད་པར་དུ་དག་ཅིག་དག་འདི་སློབ་གྲྭ་གི་ཅིག་དགེ་རྒན་འདྲ་ར་ད་ནི་ད་འདི་མོ་ཆ་ག་ན་རིག་གནས་པ་ཡིན་དགོས་འདྲ་ཁི་ཅིག་ཟིན་དགོས་འདྲ་ཡིན་ན་ད་ཞིང་འབྲོག་མང་ཚོགས་གི་དག་མ་ཟིན་ན་ཁག་མེད་གི། ད་ནི་དག་འདི་ཆ་གི་ཅིག་ཟིན་དགོས་འདྲ་ད་འདི་ཆ་གི་ཟིན་དགོས་ནི་མ་རེད། རེད་ཡ། ད་འདི་ཆ་གི་མ་ཟིན་ན་བ་འདི་ཆ་གི་ཅིག་ཟིན་དགོས་ནི་རེད། ད་ནི་ད་བ་འདི་ཆ་གི་ད་ནི་དག་ཅིག་ད་སྤྱིར་ན་ནི་ཅིག་ཟིན་ཟིན་ཡིན་ན་ཅིག་ཟིན་གྱི་རེད་ཡ། ད་ནི་དག་དཔེ་བཞག་ན་བར་དོ་ཐོས་གྲོལ་ཆེན་པོ་འདྲ་འདི་ཆ་ག་ཁྱེད་ཅག་གིས་འདང་ཟིག་རྒྱོབ་ད་དག་ད་རེས་བར་དོ་ཐོས་གྲོལ་ཆེན་པོ་དག་ང་ཞིག་གིས་ཐོས་གྲོལ་འདོན་གི་འདུག་ཀྱི་དག་འདི་རེད། མྱི་ཤི་དུས་འདོན་གྱི་འདི་རེད་འདི་རེད། དེ་འདི་དེ་འདྲ་དག་ད་ང་ཞིག་གིས་དཔེར་ན་ནུབ་ཕྱོགས་དག་ནུབ་ཕྱོགས་པ་ན་སེམས་ཁམས་རིག་པའི་དག་མཁས་པ་རྣམས་ཀྱི་དེ་མོ་གི་དག་གདེང་འཇོག་ཟིག་འདི་སུ་ཡིས་ཟིག་དག་ང་ཞིག་གིས་བོད་གི་དག་དེ་བླ་མ་སྔ་མ་རྣམས་ད་འདྲ་དག་ད་རེས་དག་འདི་གཏེར་སྟོན་ཉི་ཟླ་གླིང་པ་ལ་སོགས་པ་ཡར་ཧ་ད་ཞོག་དག་དེ་ཤི་ནས་དག་ད་ང་ཞིག་གིས་དག་རང་རིག་གནས་ཟིག་གི་ཐད་ནས་ཟེར་དགོས། ཡང་ན་སློབ་གསོ་ཟིག་གི་ཐད་ནས་ད་ཆོས་གི་ཐད་ནས་ང་ཞིག་གིས་འདི་ཆོས་མི་འདྲ་བ་ཟིག་ཡིན་ཟེར། དག་མྱི་ཤི་དེ་དག་འདོན་སྐྱིད་པོ་དག་རེད། ཧ་ཟེར་གི་ཞོག་ད་ནི་རིག་གནས་ཟིག་གི་ཐད་ནས་འདི་དག་ནུབ་ཕྱོགས་གི་དག་ད་རེས་མཐོང་ཆེན་འདྲ་རེ་དེ་མོ་ཟིག་སུ་ཡིས་ཟིག་ང་ཞིག་གིས་རེད་ཨ། དག་ད་རེས་དག་དེ་ཡིན་ནི་ཡ་གི་དེ་ང་ཞིག་གི་བོད་གི་ནང་ན་ནི་བོད་ལ་ཆི་འདྲ་འདྲའི་དག་སློབ་གྲྭ་ཆེན་མོ་མང་བོ་ཟིག་མ་གི་རེད་ཨ། འདི་ན་ཅིག་དག་རབ་འབྱམས་པའི་དེ་འཕྲོ་དག་ཅིག་དག་ད་རེས་དག་དགེ་རྒན་ཡིན། རབ་འབྱམས་པའི་ཅིག་ཡིན། རབ་འབྱམས་པའི་དག་ཅིག་མི་ཡིན་ཟེར་སློབ་དཔོན་ཡིན་ཟེར་ཆི་མོ་ཟིག་མི་མང་གི། དག་ད་དེ་ཞིག་གི་སུས་ད་རེས་དག་ང་ཞིག་གི་དག་ད་རེས་དག་ད་བར་དོ་ཐོས་གྲོལ་ཆེན་པོ་དེ་ལ་དེ་མོ་མཐོང་ཆེན་ཟིག་སུས་ཡ་གི། ཅི་ཞིག་གི་དག་ད་ང་ཞིག་གི་ནི་དག་ད་བོད་ཡིན་ན་དག་ཁ་སང་དེ་རིང་ཞང་ལྗོངས་ལྔ་ཟེར་ནི་རེད། དག་ཞང་ལྗོངས་ལྔ་བོ་དེའི་ནང་དུ་ལ་ནི་དག་ད་བོད་གི་སློབ་གྲྭ་ཆེན་མོ་ཟིག་ཡོད་ཡོད་པོ་དེ་ཅི། སློབ་གྲྭ་ཆེན་མོ་ཟིག་ཡོད་པོའི་ནང་དུ་ན་འདི་དག་དགེ་རྒན་དག་ད་རབ་འབྱམས་པ་དང་ནི་ཅིག་འབུམ་རམས་པ་དང་ནི་འབུམ་རམས་པའི་དག་ད་རེས་མཛུབ་སྟོན་གི་དགེ་རྒན་ཡོངས་རྫོགས་དུ་དག་སར་སྡོམ་ད་ཡ་སུས་དེ་འཕྲོ་ང་ཞིག་གི་བར་དོ་ཐོས་གྲོལ་ཆེན་པོ་དེ་ལ་ནི་རིག་གནས་གི་ཐད་ད་སློབ་གསོ་གི་ཐད་ནས་སུས་གདེང་འཇོག་ཡ་གི། སུས་མཐོང་ཆེན་ཡ་གི། དག་ཨེ་ཡ་གི་མི་ཡ་གི། དག་གླེང་ནི་ཟིག་ག་མ་ཁ་དག་ཨེ་ཡ། དེ་ནས་དེ་ན་ནུབ་ཕྱོགས་ན་དག་ཡོད་ག་དག་དེ་ན་དེ་སུས་དག་ད་དེ་ན་ནུབ་ཕྱོགས་གི་སེམས་ཁམས་རིག་པ་གི་དག་ལྟ་བ་དེ་འཆུག་སོང་ནི་རེད་ད། ངར་ཅིག་གི་དག་བོད་གི་ནང་ན་ཡོད་ནི་ནི་དག་ད་རེས་ད་འདི་ན་ཅིག་དག་འདི་ཆ་ག་འཆུག་སོང་རེད་ད། ང་ཅག་གིས་མ་རིག་ནི་རེད་ད། ནུབ་ཕྱོགས་པ་རྣམས་ཀྱིས་རིག་ནི་ཡིག་ད་ནི་རེད་ད། ཡང་མིན་ན་ང་ཅག་གིས་དག་ད་རེས་དག་ཆི་རེད་ད། ཡང་མིན་ན་འདི་ང་ཅག་གིས་དག་ད་རེས་འདི་བོད་གི་ནི་ཅིག་དག་སློབ་གྲྭ་ཆེན་མོ་བ་ད་ནི་དག་འདི་ཆ་གིས་མ་རྟོགས་པ་རེད་ད། ནུབ་ཕྱོགས་གི་ནི་དག་ད་རེས་སེམས་ཁམས་རིག་པ་རྣམས་ཀྱི་ལོག་རྟོག་རེད། དག་ད་གང་རེད་བསམ་བློ་ཟིག་ཐོངས་ད་ནི་དག་ དེའི་ཐོག་ནས་བཤད་དུས་ཀྱང་ན་ང་ཞིག་གིས་ད་བོད་ཀྱི་རིག་གནས་དེ་རྩ་བ་ནས་ད་ངོས་ཟིན་གོ་ནི་མ་རེད། ད་དེ་མོ་རེད་གོ་བ། རྣམ་པ་ཐམས་ཅད་པོ་ནི་ད་འདི་ང་ཅག་གི་ཆོས་ཐད་ནས་ད་ཅང་བར་དོ་ཐོས་གྲོལ་ཆེན་མོ་ཟེར་ན་དེ་ཡང་གི་ཆོས་ཟིག་མེད་ནོ། ད་ང་ཅག་གི་དཔེར་ན་སྔ་འགྱུར་རྙིང་མ་བ་ཟིག་ལ་བསམ་བློ་བཏང་ན་ད། བར་དོ་དྲུག་གི་ཁྲིད་ཡིག་གི་ནང་ན་ཚེ་འདི་ཕྱི་གཉིས་ཀྱི་དག་ཉམས་ལེན་འདི་དེ་ནང་ན་ཡོད་ནི་རེད། དེ་རིང་མྱི་གསོན་པོ་ཟིག་ག་དག་རིག་པ་ངོ་སྤྲད་དགོས་ན་དེ་ནང་ན་ཡོད་ནི་རེད། ཤི་བོ་ཟིག་ག་ལམ་སྟོན་དགོས་ན་དེ་ནང་ན་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ནི་ཅིག་རྙིང་མ་བ་ཟིག་གི་འདི་ན་འབི་དག་མྱི་ཟིག་ཤི་སོང་ན་ད་ནི་དག་ད་ཐོས་གྲོལ་ཟིག་མི་འདོན་ནི་ཡོད་ནི་མ་རེད། དག་ཅི་གི་མ་བ་ན་ད་ཅི་ག་མ་བ་ན་ད་ནི་དག་ཐོས་གྲོལ་ས་ལེ་ཟིག་འདོན་རྒྱུ་རེད། ཆོས་གི་ཐོག་ནས་ད་དེ་མོ་གདེང་འཇོག་ཟིག་ཡེད་གོ་ནི་རེད། དེ་བཤད་དགོས་ནི་མ་རེད་ཟེར། དེ་མ་ཡིན་པ་རིག་གནས་ཀྱི་ཐོག་དང་སློབ་གསོ་གི་ཐོག་ནས་ད་གདེང་འཇོག་ཡེད་གི་ཡག་གི་དག་འདང་རྒྱོབ་ད་རེད། དེ་ལྟ་ཡིན་ན་ནི་དག་ད་གདེང་འཇོག་ཡེད་གི་དག་དེ་མ་ཁ་དག་དེ་ཡོད་ན་ཅིག་གང་ལྟར་རང་ན་ང་ཞིག་གིས་དག་ཅིག་རིག་གི་འདུག་སྐྱོ་སྐྱོ་རེད། ཚོར་གི་འདུག་སྐྱོ་སྐྱོ་རེད། ད་ཅིག་དག་ང་ཞིག་གིས་འདི་ན་ཅིག་སློབ་གྲྭ་ཆེན་པོ་བ་དང་ནི་འདི་ན་ཅིག་དགེ་རྒན་ད་ཅིག་ཨ་ཙི་ཡིན་ཟེར་བ་ནི་ཞིག་གི་ནང་ན་རེད། ཅིག་བར་དོ་ཐོས་གྲོལ་ཆེན་པོ་དེ་ཚོ་ཅིག་ཡིན་ག་ཨ་ཁུ་བོ་ཟེར་ནི་ཟིག་ཡག་གི་ཅིག་ཞིག་གིས་དག་བལྟས་ད་རེད། དེ་ཡིན་ནི་རེད། དག་ད་དེ་ཟིག་གི་ནི་དག་ནུབ་ཕྱོགས་ནས་དག་ད་དེ་རིགས་ཁྱེར་འོང་ད་ནི་བར་དོ་ཐོས་གྲོལ་ཆེན་པོ་ཟེར་གྱི་དེ་ད་ལྟའི་བར་དུ་ནི་དག་འདི་ལ་ཞིབ་འཇུག་ཡེད་དེ་རིགས་འགྱོ་འོང་ནི་རེད། དག་ད་རེད། དེ་མོ་ཆེན་པོ་རེད། དག་དེ་རྒྱ་འདྲ་ཟིག་གི་ཡིན་ན་དག་ད་རུང་དག་བར་དོ་ཐོས་གྲོལ་ཆེན་པོ་ཟེར་ཁྱེར་འོང་ཆེ་བོ་ཆེ་བོ་ཟིག་ག་ད་ནི་གོ་འོང་ནི་མ་རེད། དག་དཔེར་ན་དག་ད་རེས་དེ། ད་དག་འདི་བསོད་རྒྱལ་རིན་པོ་ཆེ་གི་དག་འདི་བོད་ཀྱི་ནི་དག་ད་སྐྱེ་འཆི་ཟེར་གྱི་དག་བོད་ཀྱི་སྐྱེ་འཆི་ཟེར་གྱི་དག་དེབ་ཟིག་དག་བརྩམས་འོང་ནི་རེད། དག་བསོད་རྒྱལ་རིན་པོ་ཆེ་ད་ན་ནིང་འདས་སོང་བ། ཧྥ་རན་སི་ན་ཡོད་ནི་དག་བསོད་རྒྱལ་རིན་པོ་ཆེ་ཁོང་ན་ནིང་འདས་ཚར་ནི་རེད། འོ་ད་ཉོག་ལ་བསོད་རྒྱལ་གི་དག་སྤྲུལ་སྐུ་ཡིན་ཟེར་རེད། དག་སྤྲུལ་སྐུ་ཡིན་ན་མིན་ན་དེ་ངས་ཅང་མི་གོ། ད་ནི་མདོར་ན་ཁོང་གི་དག་དེབ་ཟིག་དག་བྲིས་ཡོད་ནི་རེད། དེ་ནས་དེའི་དེབ་དེའི་ནང་ཆི་ཟིག་བཤད་ཡོད་ནི་རེད་ཟེར་ནས་ན། ད་ཁོང་དེ་ནས་དག་སྔ་མ་ཡན་ཆོད་དག་ན་ཡ་ར་དག་ཧ་ར་བྲོས་བྱོལ་ར་འགྱོ་བའི་གནས་སྐབས་ཀྱི་ད་དེའི་ལམ་ཁ་ནས་དེ་འཕྲོ་དག་ད་རེས་ད་ཁོང་གི་ནི་དག་ཡང་ཅིག་དག་བོད་གི་བླ་མ་ཆ་ག་དག་འདས་ནི་འདྲ་འདྲ། ཡང་མིན་ན་ཅིག་དེ་གི་ད་རེས་དག་ད་མི་སྐྱ་ཕོ་མོ་ཆ་ག་ཤི་ནི་འདྲ་འདྲ། ཤི་བའི་གནས་སྐབས་ན་བོད་གི་བླ་མ་རྣམས་ཀྱིས་དག་བར་དོ་ཐོས་གྲོལ་ཆེན་པོ་ལ་བརྟེན་ནས་ཁྱེར་འོང་ད་ནི་ངོ་སྤྲོད་བཏབ་ནི་འདྲ་འདྲ། དེ་ནས་དག་ད་རེས་དག་ད་ཁོང་གི་བླ་མ་ཐམས་ཅད་པོ་བར་དོ་ཐོས་གྲོལ་འདི་བར་དོ་ཐོས་གྲོལ་ཆེན་མོ་ལ་ཉམས་ལེན་ཡིན་ནི་འདྲ་འདྲ། དེ་འདྲའི་བར་དོ་ཐོས་གྲོལ་ཆེན་མོ་ངོ་ནང་གི་ཤི་བོ་གི་མཛུབ་སྟོན་དང་ནི་དག་ལམ་སྟོན་དང་ནི་དག་ངོ་སྤྲོད་དེ་ཅིག་གི་སྐོར་དག་ཡུལ་ལུགས་ཀྱི་ལོ་རྒྱུས་དེ་ཆ་ག་གཏམ་རྒྱུད་ཅིག་བཤད་དེ་བཞག་འདྲ། སྒྲུང་ཡིག་བྲིས་བཞག་འདྲ། དག་སྒྲུང་ཡིག་དེ་བྲིས་ད་འདྲ། དག་དེ་འཕྲོ་དག་དེའི་ཡི་གེ་དེ་ནི་ཅིག་འཛམ་བུ་གླིང་གི་ཐོག་ལ་ནི་དག་ད་ལོ་ཀྱག་ཀྱག་གི་ལོ་10་20་རེད། ད་ནི་དག་དེ་རྟག་པར་རྒྱུན་དུ་དག་འཛམ་བུ་གླིང་གི་དག་དེབ་ཐམས་ཅད་པོའི་ནང་གི་ནི་དག་ད་ནང་དཀྱིལ་ནི་དག་ད་རེས་བྲིན་ཤོས་ངོ་མ་དེ་དག་ཡིན་ནི་རེད། དག་ད་ཕྱི་གི་མ་ར་དག་ལྷུང་མ་མྱོང་ནོ་རེད། ལོ་རྟག་པར་བྲིན་ཤོས་ཡིན་ནི་རེད། དག་ད་དེའི་དེ་འཕྲོ་དག་རྒྱ་ནག་གི་ནང་ལ་ཡིན་ན་ཤུགས་རྐྱེན་ཧ་ལས་པ་གི་དག་ཆེན་པོ་ཐེབས་ཡོད་ནི་རེད། དག་ཕྱི་གི་བོད་ཀྱི་ཆོས་དང་ནི་དེ་མོ་ཆ་ག་ལ་ཅང་ཆ་རྒྱུས་མེད་ནི་དང་ནི་དག་བོད་ཀྱི་ཆོས་དང་ནི་དེ་མོ་ཆ་ག་ནི་དག་ཅང་དད་པ་དང་དེ་མོ་མེད་ནི་ཡིན་ན། ད་ནི་དག་ད་བསོད་རྒྱལ་རིན་པོ་ཆེ་ཚང་གི་ནི་དག་འདི་བར་དོ་ནི་དག་ད་དེ་མྱིང་ལ་ནི་དག་ད་བོད་ཀྱི་དག་ད་རེས་དེ་སྐྱེ་འཆི་ཟེར། བོད་ཀྱི་སྐྱེ་འཆིའི་ཡི་གེ་ཟེར་བ་འདྲ། སྐྱེ་འཆིའི་ཡི་གེ། བོད་ཀྱི་སྐྱེ་འཆིའི་ཡི་གེ་ཟེར་ད་འདི་སྐྱེ་བ་དང་འཆི་བའི་ཡི་གེ་ར། བོད་ཀྱི་སྐྱེ་འཆིའི་ཡི་གེ་ཟེར་ད་འདི་དེ། ད་རྒྱ་ནག་ལ་ཡིན་ན་ད་ནི་དག་མང་ཆེ་བ་ཟིག་ག་དག་ད་རེས་ཤུགས་རྐྱེན་ཧ་ལས་པ་དག་ཆེན་པོ་ཐེབས་ཡོད་ད་ནི་དག་དེ་དེ་མོ་ཟིག་རེད། དེ་ཁྱེད་ཅག་གིས་འདང་རྒྱོབ་ད་དག་དེ་དེ་མོ་ཟིག་ཐེབས་འགྱོ་རྒྱུ་ཆི་བ་རེད། དག་རེད། བོད་ཀྱི་ནང་ཐེབས་མེད་རྒྱུ་ཆི་བ་རེད། བོད་ཀྱི་རྙིང་མ་བ་རྣམས་ཀྱི་ནི་དག་ཤི་བོ་ལ་ཅིག་འདོན་རྒྱུ་ཟིག་མ་གཏོགས་པ། དེ་བས་ད་རེས་དག་ཅིག་དག་བོད་ཀྱི་ཅིག་མི་ཤེས་ནི་ད་ནི་དག་ཆ་གི་ད་ཞིང་འབྲོག་མང་ཚོགས་ཀྱི་ནང་ནས་ད་དག་མི་ཤེས་ནི་རེད། དག་དེ་ཅིག་ཨ་ཙི་རེད་ཟེར་ནི་དག་ཆི་ག་ཡོད། ད་ནི་དག་ཅིག་ཤེས་གི་ཡོད་ཟེར་ནི་ཆ་གི་ནང་ན་མ་ཁ་དག་ཡ། དེ་མ་གོ་ངར་ཆིག་གི་དག་གྲུབ་མཐའ་ཞིག་གི་ནང་ན་ཡིན་ན་ད་ནི་དག་ད་རང་རང་གི་ནི་དག་ཅིག་ཚེ་ཡིན་ན་ད་ནི་དག་བར་དོ་གི་སྐོར་ད་ནི་དག་ཆ་ག་རང་རང་ཡོད་ནི་རེད་ནི་མི། དེ་བས་ཡང་བོད་གི་ནི་དག་དཔེར་ན་བར་དོ་དྲུག་ཁྲིད་ལྟ་བུ་འདྲ་ཟིག་དེ་ན་དེ་ཅིག་ཨ་ཙི་ཟིག་དེ་ཁིར་གེ་དག་རིག་གནས་དང་ནི་དག་ཆོས་ངོས་ནས་དག་ཅིག་དག་ཆེན་པོ་ཟིག་ནི་རེད་ཟེར། དག་ཅིག་ལྷག་པར་དུ་ཡ་ར་ཅིག་ཀྱག་འོ་ནོ་ཟིག་ཅང་བོད་གི་ནང་ན་དག་ངར་ཆིག་གི་མ་ཁ་དག་དེ་དེ་མོ་ཟིག་རེད། དག་ད། དེ་ཡིན་དུས་དེ་འདི་ཚོའི་སྐོར་བ་དེ་ན་དག་ངར་ཆིག་གི་བོད་གི་ནང་ནས་ཡིན་ན་མང་བོ་ཟིག་གི་འདི་དགག་པ་ཟིག་མ་བརྒྱབ་ན་ད་ནི་དག་ཅང་ཡ་ར་ཟིག་དག་འཇོག་ནོ་དེ་མོ་ཟིག་ཡིན་ནི་རེད། ད་ནི་ད་འཛམ་བུ་གླིང་ང་དེ་རུ་རྩ་བ་ནས་ཡིན་ནི་མ་རེད། དག་རེད། དེ་ཡིན་ན་རྣམ་པ་ཐམས་ཅད་པོ་ནི་རང་གི་དག་རིག་གནས་གི་ནི་དག་དེ་རིན་ཐང་དེ་ཤེས་དགོས་ནི་རེད། དེ་ངོ་མ་བཤད་ནས་ན་ངས་ཅིག་ཨ་ཙི་ཤེས་ཅིག་ཨ་ཟེར་བོ་མིན། ད་ནི་དག་རང་གིས་ཤེས་ནི་མ་རེད། ད་ནི་དག་ད་མ་ཤེས་ནི་ད་རུང་དེ་བས་ཀྱང་དག་མང་ནི་རེད། དག་དེ་རིག་གནས་དག་གཞན་པ་རྣམས་ཀྱི་དག་དེ་ཡོན་ཏན་ཤེས་བོ་ནི་རེད། ངར་ཆིག་གིས་ཤེས་བོ་ནི་མ་རེད་ར། དེ་ཚོའི་སྐོར་དེ་ནི་དག་དེ་ཡག་ཟིག་དག་ཧ་གོ་དགོས་འདྲ་ཟིག་དག་རྒྱ་ནག་གི་ཡིན་ན་ད་རིང་ངས་བརྫིས་ནོ། ད་ཁོང་ཚོ་ཡིན་ན་ད་ཁོང་ཚོའི་མི་རིགས་འདི་དེ་འདྲའི་དག་ད་རིང་འཆི་བའི་སློབ་གསོ་མེད་པའི་དག་མི་རིགས་ཟིག་རེད་ཟེར། ད་དེ་རིང་མྱི་ཟིག་ཤི་དགོས་ན་དག་ད་ཆི་རིགས་ཤི་དགོས་འདྲ། གང་རིགས་ཤི་དགོས་འདྲ། ད་ཤི་ལུགས་ཤི་སྟངས་ཟིག་ཡོད་ནི་མ་རེད། དག་ད་ཅི་ཅི་ག་བཤད་རྒྱུ་ཡོད་ནི་མ་རེད། དག་རེད། འོ་ན་ཟིག་ག་དེ་འདྲ་དག་ད་རེས་ད་ཆོས་དེ་ནི་དར་མི་དར་གི་དབང་དུ་བྱས་ན་དག་མྱི་ལོ་500་600་ཟིག་ག་དག་བོད་ལས་ཀྱང་ནི་དག་ད་རེས་དེ་རྒྱ་ནག་གི་ཆོས་དེ་སྔོན་ལ་དར་ནི་རེད། ད་ནི་དག་ཡིན་ན་ད་ནི་དག་དེའི་ཕྱི་ནས་ནི་འཆད་ཉན་ད་འདི་ཞིག་གི་སྐོར་དུ་ནི་དག་ད་ སྐབས་སྐབས་སུ་དག་རྒྱ་ནག་གི་ཡིན་ན་དག་རྒྱལ་རབས་ལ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 ་སྐབས་ཀྱག་ཀྱག་གི་དག་ཆོས་དེ་དག་དར་ཞིང་རྒྱས་པར་གྱུར་ནས། ཕལ་ཆེར་དག་རྒྱ་ནག་གི་དག་ཁྱིམ་ཚང་རེ་རེ་གི་ཡིན་ན་ཨ་ཏོ་དག་ད་རེས་ད་དག་འདི་ན་འཕགས་པ་སྤྱན་རས་གཟིགས་ད་ནི་དག་ས་ཡི་སྙིང་པོ་ད་འདི་ཆ་ག་ལ་གསོལ་བ་འདེབས་ནི་ད་དག་དེ་དག་འདིའི་གསོལ་བ་མི་འདེབས་ནི་ད་ནི་དད་པ་མི་འཇོག་ནི་མེད་ནི་འདྲ་འདྲ་དག་ད་རྒྱལ་རབས་ར་ལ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 ་གི་ནང་དེ་མོ་ཡོད་ནི་རེད་དག་དེ་ཡང་རྒྱལ་རབས་ལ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 ་གི་ནང་དག་ཆོས་བསྣུབས་དེ་རིགས་ད་རྒྱ་ནག་གི་ལོ་རྒྱུས་འདི་ཡུན་རིང་བོ་ཡིན་དུས་དེའི་ཐོག་ལ་དག་ད་རྒྱལ་པོ་མང་བོ་ཡོང་ནི་རེད་དག་ད་གཡུལ་འགྱེད་རྣམ་པ་སྣ་ཚོགས་པ་བྱས་ད་དག་ཀྱག་ཀྱག་གི་རྙོག་དྲ་ཆེན་པོ་ཟིག་ཡིན་ནི་རེད། འདི་ལོ་རྒྱུས་དེ་དེ་ཡིན་ཟིག་གི་འཕོ་འགྱུར་དེ་རྣམ་པ་སྣ་ཚོགས་ཟིག་དག་ཡོང་འོང་ནི་རེད། ད་ནི་དག་ད་གང་ལྟར་རང་ནི་དག་མདོར་ན་དག་འདི་འཆད་ཉན་ད་ནི་དེ་མོ་ཟིག་དག་ཡག་ཧ་ཟིག་དག་མ་ཡོད་པའི་དག་རྒྱུ་མཚན་གི་ནི། དེ་དག་ནི་དག་ད་ཅིག་དག་འོད་དཔག་མེད་འདོན་རྒྱུ་དེ་ཡོད་འདྲི་དེ་དེ་ལས་བཟང་རེད། ཆོ་ཤི་བོ་ཟིག་འོད་དཔག་མེད་འདོན་རྒྱུའི་དགའ་ཟིག་ཆི་ཟིག་ཡོད། ད་ནི་དག་ད་དེ་ད་ནི་དག་ཅིག་དག་ལག་ལེན་ད་འདི་ཆ་ག་ཅིག་ཨ་ཙི་ཨ་ཙི་ཡག་ཧ་ཟིག་དག་ད་ན་ད་ཡོད་ཀྱི་རེད་འོ། ད་ནི་དག་དེང་སང་འདྲ་ཟིག་དེ་ན་ཅང་མེད་དེ་ད་ནི། དེ་དེ་མོ་ཟིག་རེད་དག་དེ་དེ་མ་གཏོགས་པ་ནི་དག་ད་དེ་བས་ཀྱི་དཔེ་བཞག་ནས་ན་ནི་ཤི་སོང་ན་མྱི་ཤི་སོང་ན་འོད་དཔག་མེད་ཀྱི་མཚན་འདྲ་འདོན་དེ་རིགས་ཀྱི་མ་གཏོགས་པ་ད་ང་ཆི་གི་བོད་ཀྱི་འདྲ་འདྲ་ཡི་ཁྱེར་འོང་ད་ནི་དག་སློབ་གསོ་རྒྱབ་པའི་ཁྱེར་འོང་ད་ཁྱོད་སང་ཉིན་དེ་འདྲ་དག་ད་རེས་ཤི་ནི་ཡིན་ན་ད་ཁྱོད་ཤི་ཁ་དེ་འདྲ་དག་ཐུམ་རིམ་ཁྱོད་འདི་མོ་འདི་མོ་ཟིག་དག་ཡོང་རྒྱུ་རེད། དེ་མ་དགོས་ཚོ་དག་ད་རེས་ཅིག་ལོ་ཕྱེད་ད་ནི་ལོ་གཅིག་གི་སྔོན་ནས་ཡང་ནི་དག་ཁྱོད་འཆི་བའི་འཆི་ལྟས་འདི་མོ་ཡོང་རྒྱུ་རེད། དག་ད་དེ་མོ་གི་འཆི་ལྟས་འདྲ་ཡོང་ན་ཁྱེད་ཀྱིས་ཤི་འདྲ་མ་བསམ་ན་འཆི་བསླུ་འདྲ་གི་དགོས་གི་ནི་དག་ཧར་འཆི་བ་དག་བསླུ་དགོས་ནི་རེད། སྐོར་མ་གཉིས་སྐོར་མ་གསུམ་གི་བར་དུ་དག་བསླུས། དེ་དག་སྐོར་མ་གཉིས་སྐོར་མ་གསུམ་གི་བར་དུ་བསླུས་ན་ད་རུང་བ་དག་དེ་དག་འཆི་རྟགས་ཆ་ག་ཐོན་གི་བསྡད་ན་གང་ལྟར་ཡང་ཚེ་ཟད་ནས་འགྱོ་རེད་ནི། དེ་ན་ཁྱེད་ཀྱིས་འཆི་ཆི་གྲ་སྒྲིག་གྱིས་དག་འཆི་ཆི་ཆི་རིགས་གྲ་སྒྲིག་དགོས་ནི་རེད་ཟེར་ན་ད་ཁྱོད་སང་ནངས་འདི་རིགས་ཡོང་བ་དག་དེ་ད་ཚོད་འདི་རིགས་དགོས་དག་དེ་འཕྲོ་འདི་རིགས་ཡོང་བ་དེ་འཕྲོ་འདི་རིགས་དགོས་ཟེར་ཁྱེར་འོང་ད་ནི་ཅིག་མྱི་གསོན་པོ་ཟིག་དག་ག་ཞིག་ག་དག་འགྱོ་ལུགས་ཟིག་འདྲ་ཟིག་དག་བཤད་དེ་ཁྱེར་འོང་ད་ནི་སློབ་གསོ་རྒྱག་རྒྱུ་ཡོད་ནི་རེད་དག་དེ་འདྲ་བ་ཟིག་གི་ནི་འཆི་ཁའི་གནས་སྐབས་ན་དག་སློབ་གསོ་རྒྱག་རྒྱུ་ཡོད་ནི། ད་དཀའ་ཆེ་བོ་ཁྱོད་འཆི་རན་འཆི་རེད་ནི་དག་ཁྱེད་འདི་རིགས་ཀྱིས་དེ་རིགས་ཀྱིས་ཕྱོགས་ཚུགས་ཁྱོད་འདི་མོ་ཟིག་ཡོང་བ་ཕྱོགས་ཚུགས་ཁྱོད་དེ་མོ་ཟིག་ཡོང་བ་ནི་དེ་དུས་ཁྱེད་འདི་རིགས་བསམ་དགོས་ཟེར་ཡི་ད་ནི། དེ་རིགས་དག་ཆ་ག་དག་སློབ་གསོ་གི་དག་རྣམ་པ་ཏག་ཏག་ཡིན་ནི་རེད་ནི་མི་དད་པ་གི་རྣམ་པ་ཅན་ཟེར་ནི་འདྲ་བོ་དག་དེ་མོ་ཟིག་ཡིན་ནི་མ་སློབ་གསོ་རྒྱབ་པའི་ཁྱེར་འོང་དེ་ཡིན་རྒྱུ་ནི་རེད་ར། དད་པ་དག་དགོས་ད་ལས་དགོས་ད་དད་པ་རྐྱང་བ་ཡིན་མ་རེད་ཟེར་རེད། དེ་དེ་མོ་གི་དག་རྣམ་གཞག་དེ་དག་བོད་མ་གཏོགས་པ་ཡོད་མ་ཕྱིར་འཛམ་བུ་གླིང་གི་ཐོག་ན་ནི་དག་ད་རེས་འདིའི་དག་འཆི་བའི་ཐོག་དེ་ལ་དག་ཐུག་གི་ཁྱེར་འོང་དུས་དེ་དག་རྩ་བ་ནས་ཅིག་ཅག་ཡོད་ནི་མ་རེད། ཨེ་ཇིབ་ཟེར་གྱི་དག་གནའ་ཀྱག་ཀྱག་གི་ནི་སྔ་མོ་གི་མི་རིགས་ཟིག་ཡོད་རེད་དག་དེའི། དེའི་རིག་གནས་ཀྱི་ནང་དུ་ན་དག་ཡང་ཅིག་དག་འཆི་བ་ལ་ནི་དག་འཆི་བའི་སྐོར་དུ་དག་ཙག་ཙིག་ག་དེ་འཕྲོ་དག་བཤད་གི་འདུག་གི་ཡོད་ནི་རེད། ད་ནི་ད་ཞིབ་གི་བལྟས་ཀྱང་དེ་དག་བོད་འདྲ་འདྲ་འདི་མོ་རིག་པའི་དངོས་སྟོབས་ཀྱི་རིག་པ་གི་དག་བྲི་བའི་ཟླ་བོ་ནི་བཤད་ཀྱི་གཅིག་ག་མ་གི་དག་དེ་ཚང་ད་ནི་དག་ཨེ་ཇིབ་གི་དག་མྱི་རོ་དག་ད་རེས་དག་འདི་རེ་གི་ཁུ་ག་སྤྱི་དེ་ཟླ་བོ་ནི་དེ་མོ་དང་དང་མོ་ཆ་ག་དེང་སང་ཕྱི་རྒྱལ་གྱི་ཞིབ་འཇུག་གི་ཡ་ར་ཧི་དེ་ཁྱེར་འོང་གི་ན་རོ་ལྟ་ས་ཕྱི་རྒྱལ་གྱི་ཞིབ་འཇུག་ཁང་བཤམས་སྟོན་ཁང་ཆ་གི་ནང་ན་དག་རོ་དེ་མོ་ལོ་སྟོང་ཕྲག་མང་བོའི་བར་གི་ནི་རོ་སྐམ་པོ་དེ་མོ་ལྟ་ས་མང་བོ་ཡོད་རེད་དག་ཆི་ཟིག་གི་དོན་ན་དག་རོ་སྐམ་ག་བཞིན་རེད་ཟེར་ན་ཁར་སང་གི་ཟེར་ན་དག་མྱི་དེ་སང་གི་བོད་གི་ཟེར་ཡི་ཀྱང་སྐྱེ་བ་ཕྱི་མ་ཟིག་ཅིག་ཡོད་རེད། ད་ནི་དག་སང་ནངས་ནམ་ཞིག་ཉིན་པར་ཟིག་ག་དེ་རྣམ་ཤེས་ག་འདིའི་ནང་སར་རོ་གི་ནང་སར་ཐོན་མྱོང་རེད། འདི་དག་སྐམ་ག་འཇུག་དགོས་ཟེར་བཞག་བཞག་རེད། དག་ད་རྨོངས་ཐུབ་ངོ་མ་བོ་ལས་ཡིན་ད་ལས་ཡིན་རེད་དག་དེ་མོ་ཡིན་ཟིག་གི་ནི་དག་དེ་མོ་ཟིག་བས་ཡོད་ནི་མ་རེད། དེ་མ་བོ་དེ་ཧ་དེ་མ་བོ་ནས་བཟུང་སྟེ་དེ་དག་ད་འདི་མོ་བོ་དངོས་སྟོབས་གི་རིག་པ་གི་དག་ད་རེས་གྲུབ་ནས། དེ་ནས་དངོས་སྟོབས་ཀྱི་རིག་པ་གི་གྲུབ་ནི་གཅིག་པོ་གི་དག་མ་ཚད་ནས་དག་ལག་ལེན་ན་ཧར་ལག་ལེན་ན་འདེབས་ཀྱི་ཡོད་ཀྱི་རང་ཅིག་ཁ་ཟིག་གི་རིག་པའི་གཞུང་ལུགས་ཟིག་བཤད་ད་ནི་སྒྲུང་བཤད་བཤད་ཀྱི་ནི་མ་ཡིན་ནི་ལག་ལེན་ན་དག་འདེབས་ཀྱི་ཡོད་ནི། འོ་ཡ། དེའི་མ་ཚད་དེ་འཕྲོ་དག་དཔེར་ན་ནི་དག་ད་རེས་མི་རྣམས་ཀྱི་གློ་བུར་དུ་ནི་ཤི་ལ་ཤི་ལ་ཡི་ཁྱེར་འོང་ད་ནི་དག་ད་ཅིག་སྙིང་འདྲ་གློ་བུར་དུ་བསྡད་ད་ནི་འདྲ་འདྲ་ཡང་མིན་ན་འགྲིམ་འགྲུལ་གྱི་དོན་རྐྱེན་འདྲ་འདི་མོ་གི་སྟོབས་ཀྱི་ནི་དག་ད་རེས་དག་ཀླད་པ་འདྲ་དག་སྙིང་འདྲ་དེ་འཕྲོ་དག་དེ་མོ་གནོད་དེ་འཕྲོ་དག་བྱུང་བའི་ཁྱེར་འོང་གློ་བུར་དུ་དག་ད་རེས་དེ། ད་ཤི་ལ་ཡི་ད་ནི་དེ་ཡང་ཕྱི་རྒྱལ་གི་ནི་ཡང་འདི་ཆ་ག་དག་ད་དེ་སྨན་རྩིས་འདི་སྨན་པ་གི་དགའ་བྲིས་ཟིག་ན་ཅང་དེ་མ་ཐག་ཏུ་ཐོན་འཇོག་ནི་རེད། དཔེར་ན་དག་ད་རེས་རྒྱ་ནག་གི་ནང་ལ་འདྲ་ཡིན་ཁ་ཤས་ཡོད་ད་ནི་དག་ཧ་དེ་དག་ད་ལམ་རིག་གི་ལམ་དག་རྣམ་པའི་དག་རང་འདོད་ཅན་ཆེ་གི་ཁུར་ཆེ་གི་དག་བཙང་བཞག་འོང་རེད། དེ་ནད་པ་ཟིག་དག་ཐོན་ནི་ཡིན་ན་ད་ནི་དག་ད་རྒྱབ་གི་ཅང་ཆུ་འདྲི་འདྲི་དག་དགྲ་དང་ཧོ་རེ་ཉིན་འདབ་རྒྱབ་གི་བསྡད་ན་ད་ནི་ད་བཟིར་ཟིག་རྒྱུ་དཀའ་མོ་ཡིན་ནི་རེད། ནང་ནང་ཏོ་སིག་དེ་མོ་ཡིན་ན་ཙི་གེ་དག་ཆད་པ་འདྲ་ཆུ་བོ་བཅད་དེ་གི་བསྡད་ནི་ཁི་ཞིག་ཟིག་དེ་རེད་ནི་མི་དག་ཕྱི་རྒྱལ་ཟིག་གི་ཡིན་ན་དེ་གི་ད་རེས་རྒྱབ་ན་དེ་མོ་གི་ནད་པ་ཚབས་ཆེན་གི་ནི་དེ་གི་ད་རེས་ད་འདི་དེ་གི་ད་རེས་མྱུར་སྐྱོབ་གི་རླངས་འཁོར་ཟིག་དེ་གི་ཐོན་ཁ་བཞག་ཡོད་ད་ནི་དེ་གི་ཅིག་སྔོན་དུ་ན་ཆུ་འདྲ་འདྲའི་རླངས་འཁོར་ཟིག་དེ་གི་ན་མྱི་གཅིག་གི་སྐོར་གི་ཡ་ཁོ་བསམ་རྒྱུ་ཅིག་བོར་དེ་རེད། ཐམས་ཅད་པོ་འཁོར་རེ་ད་ནི་ལམ་ཤེས་སྟོན་རྒྱུ་ཕྱིར་ན་དེ་དེ་གི་མྱུར་སྐྱོབ་གི་ག་འདྲའི་འགྱོ་ས་གི་ཐོག་ན་འགྱོ་ནི་ཟིག་ཡོད་ནི་མ་རེད་དེ། དེ་མོ་ཡིན་དུས་དེ་དེ་གི་ད་རེས་ནད་པ་ཟིག་ཁ་ཤས་ཟིག་གི་འགྲིམ་འགྲུལ་དོན་རྐྱེན་འདྲ་དེ་མོ་ཟིག་ཡོང་བཞག་ན་ཡིན་ན་ས་ལམ་སང་གཅིག་གི་ས་གཅིག་གི་ནི་དེ་གི་མྱུར་སྐྱོབ་ཡིན་ནོ་ཐོན་བཅུག་རེད་དེ་གི། དེ་དེ་འཕྲོ་སྨན་ད་འདི་ཆ་ག་ཡང་ནི་དེ་གི་ཡར་རྒྱས་དག་ཆེན་པོ་ཡོད་འདྲེ་ནི་དེ་ཡིན་དུས་དེ་དག་ད་ཤི་ལ་ཤི་ལ་ཡི་ཁྱེར་འོང་དག་ནི་སར་དག་མྱུར་སྐྱོབ་ཡི་ཁྱེར་འོང་དེ་མོ་མྱི་དག་ད་ཧ་ལས་པ་ཟིག་དག་མང་ནི་རེད་དག་རེད། ཧ་ལས་པ་ཟིག་དག་མང་ནི་རེད་དག་དེ་ཟིག་གི་ནི་དག་དེ་ཆེ་གི་མྱི་དེ་ཆ་ག་ དེ་ཤི་ལ་ཟིག་ཡིས་ད་ནི་དེ་ཟུར་ཐོན་བཞག་ནི་རེད། དེ་དེ་ཞིག་གི་དེ་མྱི་དེ་ཞིག་གི་དེ་ད་ཉམས་མྱོང་དེ་དེ་བཤད་དེ་ཁྱེར་འོང་དུས་དེ། དེ་ངི་ཞིག་གི་བར་དོ་ཐོས་གྲོལ་གི་ནང་ན་བཤད་ནི་དེ་ད་རེད། ད་ར་དེ་ཤི་ཚར་རྒྱབ་དེ་ཆ་ག་ཤི་ངོ་མ་བོ་ཤི་འོང་ནི་མ་རེད། དེ་ཤི་ལ་ཟིག་ཡིན་ནི་རེད། དེ་ད་ཤི་བའི་མཚམས་མ་ནམ་པའི་དེ་ཤི་ཡི་ར་ཚེ་ཕྱི་མ་ལ་དེ་གོམ་པ་གང་བཞག་ཟེར་གྱི་ཟིག་ཡོད་ཁྲིམས། དེ་ད་ངོ་མའི་གོམ་པ་གང་བཞག་གི་དེ་ཕྱིར་ཐོན་ཡོང་ནི་ཅང་པོ་དེ་རེད། དེ་དེ་ཆ་ག་ཉམས་མྱོང་ཧ་ལས་པ་མང་བོ་ཟིག་དེ་ཐོན་ཡོད་ནི་རེད། དེ་ཉམས་མྱོང་མང་བོ་ཟིག་ཐོན་ཡོད་དེ། དེའི་ཉམས་མྱོང་དེ་ཆ་ག་ཐམས་ཅད་པོ་ནི་དེ་ངི་ཞིག་གི་བར་དོ་ཐོས་གྲོལ་གི་ནང་ལ་བཤད་ན་ཨ་ན་མ་ན་རེད། ཨུ་ཟིག་དེ་ངས་སྔ་མ་དེ་གི་ད་རེས་འདི་སྐྱེ་བ་སྔ་ཕྱི་དེ་གི་དེའི་ནང་དུ་ན་དེ་གཉིས་ཀ་ཐོ་དེ་གི་ད་བརྒྱ་རེད། དེ་རིགས་ད་ནི་དེ་གི་མ་ར་དེ་གི་བྲིས་བཞག་ཁྱེད་རྣམ་པ་ཆ་གི་དེ་གི་གཟིགས་ད་དེ་རེད། དེ་དེ་ད་དེ་གི་ད་ཡང་དེ་དེ་གི་སྔ་མ་སྔ་མ་ཟིག་གི་ལྷ་ལོ་20འི་ནང་ཟིག་གི་དེ་གི་གོང་ཟིག་རེད། དེའི་ཕྱི་ནས་ཡང་འདིའི་སྐོར་དེ་ད་ཡང་གསར་མཐོང་ད་ནི་ཡར་རྒྱས་དེ་མོ་མང་འགྱོ་བོ་ནི་རེད། དེ་གི་དེའི་ཐ་ཚོད་དུ་ན་ནི་དེ་གི་ད་རེས་དེ་གི་དེའི་ཐ་ཚོད་ན་དེ་གི་མྱི་ཟིག་ཡོད། དེ་གི་དེའི་ཆེད་དུ་དེ་ཏག་ཏག་ཞིབ་འཇུག་ཡེད་ནི་དེ་མོ་གི་ད་སྐྱེ་བ་དེ་གི་ད་ཤི་ལ་ཡི་སར་ཐོན་ད་ནི་དེ་ཞིབ་འཇུག་ཡེད་ནི་དེ་གི་མྱི་ཟིག་དེ་གི་ད་ཕྱི་རྒྱལ་གི་ཚན་རིག་པ་ཟིག་ཡོད་ནི་རེད། དེ་གི་དེའི་དེ་ཏག་ཏག་ཞིབ་འཇུག་ཡོད་ནི་རེད། མྱི་150ཐམ་པ་ལ་དེ་གི་དེ་དེ་གི་ད་རེས་འདི་ཞིབ་འཇུག་ཡེད་ཁྱེར་འོང་ད་ནི་དེ་གི་དེའི་ལོ་རྒྱུས་ཆ་ག་ཞིབ་ཅིང་ཕྲ་བ་གི་དེ་གི་བཀོད་དེ་ད་ནི་དེ་རིགས་དེབ་ཟིག་བྲིས་ཡོད་ནི་རེད། དེ་གི་དེའི་ཐ་ཚོད་དེ་ཁུར་གི་ཆི་ཟེར་ཡོད་ནི་རེད་ཟེར་ནི་ན་དེ་གི་ད་འདི་རིགས་རེད། དེ་གི་དེ་བས་སྐྱེ་བ་སྔ་ཕྱི་ཡག་གི་ཟེར་དགོས་ན་དེ་གི་ཁོས་ཅང་ཟེར་ནི་མིན། ད་ནི་དེ་གི་མདོར་ན། མྱི་ཆ་ག་ཤི་ཚར་དུས་ད་རུང་ཅིག་ཡོད་ཡག་གི་འདི་མོ་ཟིག་རེད་ཟེར་ཁྱེར་འོང་དུ་བཤད་ཡོད་རེད། དེ་དེ་དེའི་ཕྱིས་དེ་གི་ད་སྒར་གེ་གི་ལོག་གི་ད་ནི་དེ་གི་ད་ལོ་20མ་དགོས་30ད་སོང་བ་གྱུར། དེ་རིགས་ཡིན་དུས་དེ་ཡང་ཁོ་ཡང་དེ་གི་ད་རེས་དེ་གཞན་གི་དེབ་ཟིག་གི་ཐོག་ནི་དེ་གི་དེབ་ཟིག་གི་ཐོག་འདི་དག་ཟིག་བྲིས་ཡག་གི་འགོ་བརྗོད་ཟིག་བྲིས་ཡག་གི་འགོ་བརྗོད་དེའི་ནང་དེ་གི་དེའི་དེ་གི་ད་གསལ་ཐག་ཆོད་པའི་སྒོ་ནས་ཨོ་སྐྱེ་བ་སྔ་ཕྱི་ཟིག་གི་དེ་གི་ཡོད་སེམས་ཐག་གོ་མོ་རྡོ་རེད་ཟེར་ད་ནི། དེ་གི་དེ་དེ་རིགས་ཡོད་གི། དེ་གི་ད་ཐེངས་རེ་དེ་བྲིས་ཡོད་གི། ཐེངས་རེ་ཐེངས་རེ་ད་རྒྱ་ཡིག་གི་ཐོག་དེ་མོ་བྲིས་ཡོད་དེ་ཡང་ལ་ལ་དེ་འཆིང་རྒྱུ་ཡོད་ཀྱི་ཡོད་ནི་རེད། དེ་གི་དེ་ངས་ངོ་མའི་ངོ་མ་བོ་དེ་དེ་བཟླས་ཡོད་ནི་ཨེ་ན་བསམ་ནས་ཆེད་དུ་དེ་གི་དབྱིན་ཇི་གི་དེབ་རྩ་བ་ཞིག་གི་ཁྱེར་འོང་ད་ནི་དབྱིན་ཇི་གི་དེབ་རྩ་ཡི་བལྟས་ནི་རེད། ད་ནི་དེའི་ཐོག་ལ་དེ་གི་དེ་ཁིར་གི་དབྱིན་ཇི་གི་ནང་ལ་ཁིར་གི་ཡ་ཧ་ལ་ཧ་བྲིས་ནི་ངོ་མ་བོ་ནང་ལ་ཡང་ད་དེ་བཟླས་ཡོད་གི། དེ་གི་དེ་འདི་དེ་ནི་མྱི་ལོ་20དེ་གི་རྗེས་ལ་ད་ཁིར་གི་གནའ་དེ་མོ་ཟིག་རེད། ད་ནི་དེ་གི་ད་ལྟ་ལོ་20རྗེས་ལ་འོ་དེ་གི་ད་སྐྱེ་བ་སྔ་ཕྱི་ཟེར་གྱི་དེ་ཡོད་ཐག་ཆོད་རེད་ཟེར་ཡི་ད་ནི། དེ་རིགས་བཤད་ནི་རེད། དེ་གི་དེ་དེབ་དེ་འདི་དེ་གི་ཡུལ་ཤུལ་གི་དེ་བ་འདི་ཟིག་གི་བོད་ཡིག་གི་ཐོག་དེ་གི་བསྒྱུར་བཞག་གི། ད་ནི་ད་ངས་ཞིབ་གི་ལྟ་གི་མ་སོང་། དེ་གི་བསྒྱུར་གྱི་བོ་ཆུ་ཚོད་ཆི་མོ་ཟིག་འདྲ་མི་ཤེས། དེ་གི་ད་ནི་དེ་གི་ད་བོད་ཟིག་གི་དེ་ཕྱིར་སྐྱེ་བ་སྔ་ཕྱི་དེ་འདྲ་དེ་ཁས་ལེན་ནི་ཟེར་དེ་མོ་ཆ་ག་ཕྱིར་མི་དགོས་གི། ད་ནི་ལ་ལ་ཟིག་གི་མི་དགོས་གི་ཟེར་འདྲ། ད་ནི་ད་དེ་ཟེར་གྱི་མེད། བོད་སྐད་ད་ནི་དེ་གི་སྐྱེ་བ་སྔ་ཕྱི་གནའ་ཁས་ལེན་ན་ད་ཆི་མོ་ཟིག་གི་ཁས་ལེན་མི་ཤེས། ད་ཁས་ལེན་ན་མ་འོངས་པ་ལ་ཆི་མོ་ཟིག་གི་ལེན་མི་ཤེས། འདི་ཆ་ག་བོད་ལ་ཡང་དགོས། བོད་སྐད་ད་ནི་དེ་གི་འདི་ཆ་གི་དེ་གི་བལྟས་ཞིབ་གི་བལྟས་ན་ང་ཆ་གི་སྐྱེ་བ་སྔ་ཕྱི་ཡོད་ཟེར་གོ་གི། དེ་ནི་དེ་གི་ཆོས་རྐྱང་བ་ཟིག་གི་བཤད་ནི་ཟིག་གི་མ་ཚད་ཙིག་ངོ་མའི་འདི་མོ་ཟིག་ཡིན་ཟིག་བསམ་མེད་ངར་ཤ་ག་ད་ནི་ཡང་བསྐྱར་དེ་གི་རྣམ་པའི་ངེས་པ་འབྱུང་རྒྱུ་སྐྱིད་ཡོད་ནི་རེད་ན། དེ་ཟིག་གི་ནི་དེ་ཁྱེད་རྣམ་པ་ཐམས་ཅད་པོ་དེ་ཞིག་གི་ཐོག་བལྟས་དང་། འོ་དེ་ཡིན་དུས་དེའི་དེ་འཕྲོས་དེ་གི་འཆི་ཁའི་ཉམས་མྱོང་ཟེར་གྱི་དེའི་ནང་ལ་དེ་གི་བཤད་ནི་འོ་དེ་ནི་དེ་ཐམས་ཅད་པོ་དེ་ཞིག་གི་དེ་གི་བཤད་ནི་འོ་དེ་ནི་དེ་གི་ད་ཕལ་ཆེ་བ་ཟིག་དེ་ནི་དེ་གི་དེ་རིགས་གཅིག་གི་ལོག་བསྡད་འོ་དེ། དེའི་ནང་ལ་དེ་གི་འཆི་བའི་གནས་སྐབས་དེ་ལ་ནི་དེ་གི་མྱི་མང་བོ་ཟིག་གི་དེ་གི་བཤད་དེ་ཁྱེར་འོང་དུས་དེ་ཤི་སོང་དུས་དེ་གི་བརྒྱལ་མ་བརྒྱལ་ཟིག་གི་ནི་དེ་གི་ད་རེས་དེ་གི་ད་དཔེར་ན་དེ་གི་ཕུག་ལམ་ལྟ་བུ། དེ་གི་ཕུག་ལམ་ཟེར་ན་ག་སྒྲིག་གི་དེ་གི་ལམ་ཧུ་གི་བཞག་ནི་དེ་གི་དོང་ནང་ཧུ་གི་བཞག་ག་དེ་མོ་འདྲ་ཟིག་གི་ནང་དེ་གི་འཛིན་འཇོག་གི་ཟིག་དེ་མོ་ཟིག་བཤད་རྒྱུ་རེད་ར། དེ་གི་ངར་ཆི་གི་བོད་གི་ནང་ནས་དེ་མོ་ཟིག་དེ་བར་དོ་ཐོས་གྲོལ་གི་ནང་ན་དེ་མོ་ཟིག་མ་གི། དེ་གི་དེ་ངས་ཉན་པར་མང་བོ་བཞག་གི་ད་མ་གི་ར། དེའི་ཕྱིས་ཟིག་ག་དེ་གི་བླ་མ་ཟིག་གི་དེ་གི་གསུང་གི་ནང་ལ་དེ་གི་ཨོ། ད་དེ་དེ་མོ་དེ་ལྟ་བུ་ཟིག་དེ་གི་འབྱུང་རྒྱུ་ཡོད་དེ་དེ་གི་འཁྲུལ་སྣང་ཟིག་ཡིན་ཟེར་ཡོད་གི། དེ་གི་དེ་འཁྲུལ་སྣང་ད་ལོས་བར་དོ་ཆ་གི་འཁྲུལ་སྣང་འདྲེ་དང་དེ་གི་དེ་གི་ད་བོད་གི་ནང་ལ་ཡང་དེ་རིགས་ཡོད་གི། དེ་གི་དེ་ན་འདི་ཚོའི་སྐོར་བ་མོ་ཟིག་དེ་རིགས་དེ་གི་བརྡ་སྤྲོད་གོ་འདི་དེ་མོ་ཟིག་བཤད་ཡོད་ནི་ཟིག་དེ་འཛམ་བུ་གླིང་གི་ཐོག་ལ་བོད་གཅིག་མ་གཏོགས་པ་དེ་དེ་ཡོད་ནི་མ་རེད། རང་ངར་ཆི་གི་མེད་ན་ཡོད་རེད་ཟིག་དེ་འདི་ནང་ཟིག་གི་ངར་ཆི་གི་ནང་སྐྱེ་སྐྱེ་བཤད་དགོས་དེ་ཆི་ཟིག་ཧན་ཐོག་ཡོད་ད་ངོ་ཚར་གྱི་ཙིག་འགྱོ་རེད། སང་ནང་ད་དེ། དེ་ཡོད་ནི་མ་རེད། དེ་གི་དེ་ཡིན་ནི་དེ་ཡིན་ནི་རེད། ད་ཡིན་ནའང་ངར་ཆི་གི་བོད་གི་ནི་དེ་བོད་རང་གི་རིག་གནས་གི་རིན་ཐང་དེ་དེ་ཤེས་ཡོད་ནི་མ་རེད། ད་བར་དོ་ཐོས་གྲོལ་ཆེན་པོ་ཟིག་ཅིག་ཨ་ཙི་ཟིག་ཡིན་ནའང་ཅང་སུས་ཅང་རབ་ཟིག་གི་ཅང་སྐྱེ་བོ་གྱོ་མ་རེད། བན་དེ་ཆ་གི་དེ་ཆོས་ཟབ་མོ་མི་འདྲ་བ་ཟིག་དེ་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ཟིག་དེ་མི་འདྲ་བ་ཟིག་ཡིན་རྒྱུ་རེད་དེ་བསམ་གོ་རེད། ནི་མི་དེ་གི་ད་འདི་ཅིག་དེ་དཔེར་ན་སློབ་གྲྭ་གི་ནང་བཞིན་ན་ཡོད་ནི་ཟེར་ནི་འདྲ་ར། ད་ནི་ཅིག་འདི་མོ་གི་དེང་སང་གི་གསར་བ་ད་འདི་མོ་དེ་ད། ད་དེ་ཅིག་དེ་མྱི་ཤི་སོང་དེ་ཅིག་འདོན་གྱི་ཅིག་ཆོ་ག་ཟིག་ཡིན་ཙ་གྲོང་ཆོག་པ་ཞིག་གི་ཁུར་ཅིག་ཅིག་འདོན་གྱི་ཡིན་ཙ་ག་བསམ་ནི་བརྫིས་པའི་དེ་བས་བར་དོ་ཐོས་གྲོལ་ཆེན་པོའི་རིན་ཐང་ཤེས་ནི་སུ་ཡོད་ཡ། ཁྱེད་ཅག་གིས་ཅིག་བལྟས་ད་ནི་དེ་མི་ཞིག་གི་བོད་གི་ནང་ནས་དེ་གི་ད་ཆོས་གི་རིན་ཐང་ཆ་གི་ཤེས་ཡོད་ནི་རེད། དེ་ཧ་ཟེར་གི་ཆ་གི་བརྫིས་ན་དེ་གི་ད་བླ་མ་ཅིག་གི་ཤེས་འདི་དེ་ཧ་ར་ཧ་ད་ཞོག་རེད། དེ་མ་ཡིན་པའི་དཔེར་ན་ང་ཅག་གི་བོད་གི་ནང་ན་དེ་གི་ད་རེས་ད་རེས་ངེས་ཟིག་གི་ཡང་བཞེས་ཡང་བཤད་ཀྱིས་ན་དེ་གི་བོད་གི་ནང་ལ་ནི་འདི་མོ་གི་ནི་དེ་གི་ད་རེས་སློབ་གྲྭ་ཆེན་པོ་མང་བོ་ཟིག་གི་དེ་གི་འདི་ཅག་གི་ནང་ན་དེ་གི་ད་དགེ་རྒན་ཡང་དེ་གི་ད་རེས་དེ་གི་སློབ་དཔོན་ཆེན་མོ་དེ་གི་མང་ནི་རེད། དེ་གི་དེ་ཡིན་ན་འདྲ་གི་སློབ་མ་ཡིན་ན་འདྲ་གི་ཞིབ་འཇུག་སློབ་མ་ཡིན་ན་འདྲ་གི་ཡ། ད་དྲང་བོའི་སྒོ་ནས་གཟུ་བོར་བློའི་སྒོ་ནས་ཤོད་དེ་ཞིག་བལྟས་ད་ནི་ཡ། དེ་གི་ད་བོད་གི་བར་དོ་ཐོས་གྲོལ་ཆེན་མོ་དེ་གི་ད་རེས་རིན་ཐང་ཤེས་ནི་མྱི་སུ་ཡོད་གི་ཟིག་ཞིག་བལྟས་ད་དེ་ཨེ་ཡོད་གི་དེ་གི་ཡ། དེ་ལྟ་ན་ཕྱི་རྒྱལ་ན་ཡོད་ནི་རེད། དག་ནུབ་ཕྱོགས་ན་དེ་ཡོད་ནི་རེད། དག་དེ་དེ་ཟིག་གི་དག་ད་ཡང་མིན་ཟིག་གི་དག་གན་ཆ་གི་དེ་དག་ནོར་ནི་ཡིན་རྒྱུ་རེད། ཡང་མིན་ཟིག་ངར་ཞིག་གི་དེ་དག་མ་གོ་ནི་ཡིན་རྒྱུ་རེད་ནི་མི་དག་དེ་དེ་མོ་ཟིག་རེད་ཨ། དེ་ན་ནི་ངར་ཞིག་གི་དག་བོད་གི་རིག་གནས་དེ་རིན་ཐང་དེ་དག་ཤེས་མེད་ནོ་དེ་མོ་ཟིག་རེད། ད་དེ་འདྲ་ཟིག་གི་ཚར་ནི་མ་རེད། ད་རེས་བསོད་རྒྱལ་རིན་པོ་ཆེ་གི་བོད་གི་བར་དོ་ཐུགས་སྲས་ཆེན་པོ་ནང་ཁྱེར་པ་ཟིག་རེད་བོ། ཁྱེར་པ་ཟིག་ཡིན་ལང་བ་མ་ཁྱེར་པ་ཟིག་ལང་ཁྱེར་འོང་དེ་དག་བཤད་ལུགས་དེ་དེང་སང་གི་མིའི་སེམས་ཁམས་དང་མཐུན་པ་ཡི་ཁྱེར་འོང་སྒྲུང་གི་རྣམ་པ་ཡི་དག་བཤད་ད་ནི་སྟོབས་ཀྱི་འཛམ་བུ་གླིང་ཤུགས་རྐྱེན་ཆེ་རུ་ཟིག་ཐེབས་མ་ཐག་དག་ཡ། དེ་དེ་མོ་ཡིན་ནི་རེད་ནི། དེའི་ཕྱིར་ན། དེ་ཚོ་ཐམས་ཅད་པོ་དག་དེ་དག་ཤི་བའི་དག་ད་འདིའི་སློབ་གསོ་ཟིག་གི་དག་གལ་ཆེན་པོ་རེད། དག་ངར་ཆེ་གེ་ད་ནི་དག་མྱི་སུ་ཡིན་ན་དག་ཤི་མི་དགོས་ནོ་ཞིག་ཀྱང་འོང་ནི་མ་རེད་ནི། དེས་ན་བར་དོ་ཐུགས་སྲས་ཆེན་པོ་ནང་ན་དག་བཤད་པ་ལྟ་བུའི་དེ་རིགས་སོང་དུས་དེ། དེ་ངོ་མའི་ངོ་མ་དོན་གྱི་ཐོག་ལ་ཡིན་ནི་རེད། དག་དེ་འདྲ་བ་ཟིག་གི་དག་དེ་ངའི་སྐྱེ་བ་སྔ་ཕྱིའི་ནང་ལ་སྔ་མ་བྲིས་ཡང་ཡོད། ད་ངོ་མའི་ངོ་མ་ང་ཅག་གི་བར་དོ་ཐུགས་སྲས་ཆེན་པོ་ཟེར་གྱི་ད་རྣ་གི་གོ་མ་མྱོང་སེམས་ཐག་གོར་མོ་རྡོག་ཅིག་སྐྱབས་བཞག་ན་ཧེར་ནི་དེ་མོ་མྱི་ཆ་གི་ནི་དག་ད་སྐྱེ་བ་སྔ་ཕྱི་དྲན་ནི་ཆ་གི་དག་རྒྱབ་གི་དག་ཁུར་གི་བར་དོ་དག་འཆི་བའི་དེ་འདྲ་དག་སྣང་ཚུལ་ཆ་ག་བཤད་ཀྱང་དེ་ཨ་ན་མ་ན་ང་ཅག་གི་དག་དེ་བར་དོ་ཐུགས་སྲས་ཆེན་པོ་ན་བཤད་ནི་དེ་མོ་ཏག་ཏག་ཏུ་ཆ་གི་བཤད་དེ་བཞག་གོ་འདྲ་བ་ཡ། དེ་ཡང་བྲིས་ཡོད་ངས་དེ་ནང་ལ་རེད། དེ་དེ་ཚོའི་སྐོར་གི་ཡིན་ན་ད་ནི་ང་ཞིག་གིས་ཅིག་དག་ད་རིག་པ་གི་སྟོབས་གི་དག་བཤད་དེ་ཁྱེར་འོང་ན་ནི་དེ་གོ་རྒྱུ་ཡོད་ནི་རེད། འདི་སྐྱེ་བ་སྔ་ཕྱི་དག་སྐོར་དེ་ལ་ཅིག་རེ་བཤད་ཀྱི་ཡོད། ད་རུང་དག་འདི་ཞིག་གི་སྐོར་དུ་དག་ཅིག་དག་ད་ངོ་མའི་ངོ་མ་བོ་དག་རིག་པ་གི་ཐོག་ནས་སྐྱེ་བ་སྔ་ཕྱི་འདི་དག་ཆོས་ལྟ་བ་ནས་མ་བཤད་དེ་ཧ་ཟེར་གི་ཧར་སྐྱེར་ཞོག་དག་རིག་པ་ངོ་མ་རིག་པའི་གཞུང་ལུགས་ཀྱི་ཐོག་གི་དག་བཤད་ད་ན་འོ་དག་འདི་མདོར་ན་དག་ད་རེས་དག་བློ་གཟུ་བོར་གནས་པ་ཟིག་མ་ཡིན་ན་ཅང་དུ་ཅན་པོ་དེ་ནི་དག་ད་ལོག་པའི་ལམ་ལ་མཐའ་མེད་ཕྱིར་དེ་དག་འདིར་ནི་སྤྲོ་བྱ་མིན་འདྲ་དག་དེ་བཤད་དེ་དག་ད་རེས་ཀུན་མཁྱེན་གོ་བོ་རབ་འབྱམས་དང་ནི་དག་མཁས་གྲུབ་རྗེ་ལ་སོགས་པའི་དེ་འདྲ་དག་གསུང་གི་ནང་ན་ཁོ་བོ་ཅག་སྨྱོན་པ་དང་ལྷན་ཅིག་ཏུ་རྩོད་པར་མི་བྱེད་དོ་གསུངས། དེ་ཅན་པོ་འདྲ་རུ་སྨྱོན་པ་ལྟ་བུ་ཡིན་རྒྱུ་རེད། དག་དེ་བཤད་མ་བཤད་ཡོད་མ་རེད་ནི་མི་དག་དེ་མིན་ནི་རྣམ་པའི་ཅིག་དག་ཧ་ཡི་ད་ནི་དག་བློ་གཟུ་བོར་གནས་པ་དེ་མོ་ཟིག་གི་གང་ཟག་ཟིག་ལ་དག་བཤད་ན་ཆོས་ཧར་བཞག་བཞག་ན་དག་སྐྱེ་བ་སྔ་ཕྱི་ཟིག་གི་དག་ད་འགྲུབ་ཆོག་ཆོག་གི་ལོག་ཟླ་བོ་ནི་དག་རིག་པ་གི་འགྲུབ་ཆོག་གི་དག་དེ་དེ་མོ་ཟིག་གི་དེ་ནི་ད་དེའི་ནང་ལ་དག་ང་ཞིག་གི་བོད་གི་ནི་དག་དེ་བྱས་རྗེས་ཧ་ལས་པ་དག་ཆེ་ནི་རེད། དག་འཛམ་བུ་གླིང་ལ་བྱས་རྗེས་ཟིག་རེད་ཟེར་ཡི་ད་ནི་རྒྱ་གི་བྲིས་ནི་ཡི་གེ་ལ་ལ་གི་ནང་ན་བཤད་བཞག་ནི་རེད་ར། བོད་གི་ནང་ན་ང་ཞིག་གི་འཛམ་བུ་གླིང་ལ་བྱས་རྗེས་ཟིག་རེད་ཟེར་ཡི་ད་ནི་ཟེར་ནི་ཡོད་གི། དག་ད་རེས་འདི་དག་དགེ་རྒན་འདྲ་འདྲ་ད་ཅིག་དེ་ལས་བྱེད་འདྲ་འདྲ་ད་དེ་དག་འདི་མོ་ཆེ་གི་ནང་ན་འཛམ་བུ་གླིང་ལ་བྱས་རྗེས་རེད་ཟེར་ན་འཛམ་བུ་གླིང་ལ་ད་བྱས་རྗེས་རེད་ཟེར་ནི་ཆགས་ཡོད། ད་བོད་ལ་བྱས་རྗེས་རེད་ཟེར་ནི་ཟིག་ཨ་ཡ་ཁ་དག་དེ་ད། དེ་མོ་རེད་ན་དེ་ཤ་ཀ་རིག་པ་གི་ནང་ནས་ཞིབ་པོ་ཡི་དག་བཤད་དེ་འགྱོ་དགོས་འདྲ། རིག་པའི་ལམ་ནས་དག་བཤད་ན། དེ་དེ་མོ་ཟིག་རེད་ནི། དེ་ཕྱིར་ན་ནི་དག་དེ་འཆི་བའི་དག་ད་རེས་འདི་སློབ་གསོ་དེ་མེད་ཀྱི་དག་རྒྱ་གི་ནང་ནས་ཡིན་ན་དེ་མི་རྣམས་དག་འཆི་བའི་གནས་སྐབས་ན་གྲོང་ཁྱེར་ཆེན་པོ་རྣམས་ཀྱི་ནང་ན་ཡོད་ནི་མི་ཆ་ག་དག་ཧ་ལས་པ་གི་ནི་དག་དེ་སྡུག་བསྔལ་དག་ཆེན་པོ་ཡིན་ནི་རེད། དེ་མོ་གི་དག་སྡུག་བསྔལ་ཆེན་པོ་རེད། དག་དེ་གཙོ་བོ་དེ་འཆི་བའི་སློབ་གསོ་དེ་མེད་པའི་རྒྱུ་མཚན་གི་རེད་དག་རེད། དེ་ལྟ་ཡིན་ན་འདི་ཚོའི་སྐོར་བ་དེ་ཐམས་ཅད་པོ་དེ་ནི་མི་ཟིག་གི་དེ་ནི་དག་ད་སྐྱེ་ཁྱེར་འོང་དུས་གང་ལྟར་རྣམ་པའི་དགའ་དགའ་སྐྱིད་སྐྱིད་ཀྱི་སྒོ་ནས་དག་ད་རེས་མི་ཐམས་ཅད་པོ་དགའ་ཡི་སྐྱེ་ནི་རེད། ཤི་ཁྱོ་སྐྱེ་ཁྱོ་ཁུར་གེ་ངུ་ཞོར་ར་དག་སྐྱེ་སྟོན་འདྲི་ད་ནི་དག་ཟེར་ན་འོ་ནི་ཐམས་ཅད་པོ་དགའ་ཞོར་ར་དེ་འདྲ་དག་ད་ཆ་གི་དག་དེ་དག་དེ་སྒོར་མོ་མང་བོ་བྱིན་གླ་མང་བོ་བྱིན་ནས་དེར་ཡེ་འདྲི་དམ། དེ་འཆི་བའི་གནས་སྐབས་ན་དག་ད་རེས་དག་ད། འཆི་བའི་གནས་སྐབས་ན་དག་དེ་དེའི་ཐ་ཚོད་ན་ད་ཅང་དག་དེ་དག་ཅིག་སེམས་གསོ་ཡེ་ལུགས་ཟེར་གྱི་མ་གི་ད་དེ་ཚོ་སྐོར་དེ་ཅིག་ཅིག་འོང་ཐ་ན་སེམས་གསོ་ཟིག་ཡེ་སྐྱིད་ད་ཡོད་ནི་མ་རེད། དག་དེ་ཆོས་མེད་ཚ་བྱ་ག་རེད། ཅིག་འཆི་བོ་ལ་ཤི་བོ་ལ་ལམ་སྟོན་ཟིག་ད་དེ་མོ་ཟིག་ཡེ་སྐྱིད་ད་ཆི་ག་ཡོད། ད་ནི་དག་འདི་གི་གསོན་པོ་ལ་སེམས་གསོ་ཟིག་ཡེ་དགོས་ན་དེ་ཡེ་སྐྱིད་ད་དག་དེ་ཡོད་ནི་མ་རེད། དག་དེ་མ་ཡོད་ནས་བཟུང་སྟེ་ནི་དག་དེ་ཤི་དུས་གནས་སྐབས་དེ་ནི་དག་མི་རྣམས་ལ་དག་དེ་དག་དེ་མོ་སྡུག་བསྔལ་ཡོང་གི་རེད། དེ་དེའི་སྡུག་བསྔལ་དེ་ཡོང་དུས་དེ་མྱི་མང་བོ་ཟིག་ལ་ནི་དག་འཆི་བའི་འཇིགས་སྐྲག་དེ་ཧ་ལས་པ་ཆེ་ནི་རེད། དེ་ཆི་ག་རོ་ཟེར་ན་ད་མྱི་སུ་དང་སུ་གི་ན་ཤི་དགོས་རྒྱུ་སེམས་ཐག་གོར་མོ་རྡོ་ཡིན་རྒྱུ་ཧ་གོ་འདུག་འདྲ། ཤི་དུས་དེ་རྣམ་པའི་དག་ཧ་ལས་པ་གི་ནི་དག་སྡུག་བསྔལ་དང་ལྡན་པ་ཟིག་གི་སྒོ་ནས་ཤི་འགྱོ་ནོ་དག་དེ་གོ་འདུག་ནི་རེད་ན། དག་དེའི་རྒྱུ་མཚན་གི་ནི་དག་དེ་འཆི་བ་དག་ནི་དག་ད་འཛམ་བུ་གླིང་ལ་ནི་དཀའ་ལས་མང་བོ་དག་ཐོན་གོ་ནོ་དག་དེ་མོ་ཟིག་རེད། དེ་དག་གཅིག་རེད་ར། དག་དེ་གཉིས་དེ་དཔེ་བཞག་ནས་ན་ནི་ཞི་གནས་གི་དག་དེ་སྒོམ་མི་ཁྱེར་འོང་དེ་ཞི་གནས་སྒོམ་མི་ད་ནི་ད་ཞི་གནས་དེ་སྒོམ་མི་ཁྱེར་འོང་འཛམ་བུ་གླིང་ལ་དག་ཨ་རི་འདི་ཚོ་གཙོ་བོ་ཡིན་ས་ཟིག་གི་ནུབ་ཕྱོགས་གི་རྒྱལ་ཁབ་ཅིག་གི་གཙོ་བོ་ཡིན་ས་ཟིག་གི་ཐོག་ནས་འཛམ་བུ་གླིང་ལ་དག་ད་རེས་ཞི་གནས་སྒོམ་གྱི་དག་ནི་དག་དེ་སེམས་ཁམས་གི་ནི་དག་ནད་པ་ནད་བཅོས་སྐྱིད་པོ་ནི་ཅི་འཛམ་གླིང་སྐད་གྲགས་དག་སོང་བསྡད་ཡོད་ནི་རེད། འཛམ་གླིང་སྐད་གྲགས་སོང་བསྡད་ཡོད་ནི་རེད། དམག་གི་ནང་ལ་ཡང་དག་དེ་སྒོམ་དགོས་ནི་རེད། ངས་ནང་ནང་ཟིག་གཞི་ནང་ཟིག་དག་ཁྱེད་རྣམ་པ་ཆ་ག་བཞེས་ཡིན་ན་དག་ད་སྔ་མ་དེ་འཕྲོ་དག་བཅོམ་ལྡན་འདས་གི་ནི་དག་གླང་ད་རེས་རྔོན་པ་ཟིག་གི་ནི་དག་དེ་ཆོས་གོས་གི་ནི་ཚར་བའི་ཁ་ཞིབ་ནས་དག་མདའ་གི་གླང་པོ་ཆེ་ལ་ཟིག་དག་གཅིག་བརྒྱབ་པའི་ཁྱེར་འོང་ད་ནི་དག་གླང་པོ་ཆེ་གི་དག་གཅིག་བལྟས་དུས་དེ་ཆོས་གོས་གོན་ཡོད་ནི་ཟིག་གི་བརྒྱབ་ནོ་ཡིན་ནི་གོ་ཡི་ཁྱེར་འོང་དུས་དེ་ཆོས་གོས་གོན་ཡོད་ཀྱི་དེ་གོ་ཡི་ད་ནི་དག་གླང་པོ་ཆེ་གི་སེམས་གི་ནི་དག་ཞེ་སྡང་ཞི་སོང་ནི་རེད་ཟེར་ཡོད་ན་དག་དེ་ངས་རྗེས་ནས་ནི་དག་ད་རེས་དག་འདི་ཡུལ་ནས་ ད་རེས་དག་ཨ་རི་ད་ནི་དག་ཧ་ཏི་དག་ད་རེས་འདི་ཨ་རབ་གི་ས་ཆ་ན་ནི་ཡིན་ན་མིན་ན་རྒྱག་རེས་དགོ་བོ་ཚ་དག་དེའི་མཚམས་ན་ནི་དག་ད་ཆུ་དེ་འདྲ་དག་བཤད་དེ་ད་བོ་ནི་དག་བ་འདི་ཡོད་ནི་རེད། ང་ཞིག་གི་བོད་གི་བ་འདི་དེ་མོ་ཟིག་ད་ཁ་བརྡ་བྱས་ཁྱེར་འོང་ད་ནི་དག་ད་ལྷག་པར་དུ་ངེས་པ་ཟིག་དག་སྐྱེས་ཐལ། དེ་ངས་ན་རང་བཞིན་ཁྱེད་རྣམ་པ་བཤད་ཡིན་ན་དག་ཆི་རེད་ཟེར་ནས་ན། དམག་གི་ནང་ལ་དག་དམག་དེ་ཚོ་ཡིན་ན་དག་ད་རེས་ད་ལོ་རྫ་ཡི་དེ་རེས་དག་དམག་གི་ས་ཆ་དག་གཡུལ་འགྱེད་བྱེད་ས་དེ་མོ་ཏག་ཏག་གི་བསྡད་བསྡད་དུས་དེ་དག་དེ་རྟག་པར་རྒྱུན་དུ་དག་མཐོང་གི་འདུག་རྒྱུ་དེ་དག་ད་དག་དམག་གི་གོ་ཟེ་གོ་ནི་དབུ་བཟུང་བོ་ནི་དེ་མོ་རྣམ་པའི་དག་དེ་མོ་བོ་ནི་དག་དྲག་ཆས་སྤྲས་བོ་ནི་དེ་མོ་ཏག་ཏག་མ་གཏོགས་པ་མཐོང་རྒྱུ་བོ་ནི་མ་རེད་ར། དེ་དེ་མོའི་སྐོར་བ་དེའི་ནང་སོང་རྒྱུ་ཧྲེང་བ་འདི་གི་འདི་གོན་པ་དེ་གོན་ནས་དག་ད་རེས་སོང་ན་དག་རང་ཁ་ཆ་བཤད་ཀྱི་ད་དེ་མིན་ན་གོན་པ་གཅིག་པོ་གི་དག་འདི་གོན་པ་དེ་རིག་སོང་ན་དག་དེ་དམག་ཆེ་གི་ཁུར་ཞིག་གི་བཤད་འགྲོ་གི་དག་ཁོང་ཞིག་གི་དག་སེམས་ལ་ཧ་ལས་པ་མ་ར་ཞི་བ་དང་ཁོད་སྙོམས་པ་དང་ནི་དག་ད་དག་ཡར་བཟང་བཟང་བཀྲ་རུ་བཀྲི་ར་དེ་མོ་དག་འཇིགས་སྐྲག་གི་དེ་མོ་ཟིག་མ་ཡིན་པའི་དག་ད་རེས་དེ་སེམས་གི་ནང་ལ་སྐྱིད་པོ་ཟིག་ཡོང་གི་ཟེར་ཁྱེར་འོང་ད་ནི་དག་དམག་ཆེ་གི་དག་དེ་དེ་རིགས་དག་ཟེར་གི་ཟེར་འདྲི་དག་དེ་དེ་དག་ནི་དག་དེ་ད་རེས་འདི་ན་དེ་དམག་དག་དཔེར་ན་འཛམ་བུ་གླིང་གི་དག་དམག་རྒྱལ་ཁབ་སོ་སོ་དམག་སར་རིགས་འོང་ནི་དེ་མོ་དམག་གི་ནང་ལ་ནི་དག་དེ་ཆུ་བཤད་ནི་ཡོད་ནི་རེད། བོད་གི་བ་འདི་ཟིག་དག་ངས་ནང་ནང་བཞིན་བཤད་ད་དག་དེ་ལ་ད་རེས་འདི་བོད་གི་ནང་ནས་གཅིག་འབྱོར་དགོས་ཡི་ཁྱེར་འོང་ད་ནི་དག་ད་མི་1000་ཡིན་ན་གཅིག་གི་ནང་ནས་ནི་དག་རྒྱན་ཐང་བརྩེ་ན་ད་གཅིག་གི་དེ་མོ་ཟིག་གི་དག་སོང་བ་ནི་རེད། དེ་སོང་བའི་དེ་རིགས་བཤད་གོ་ནི་རེད། བཤད་དེ་ཕན་ཐོགས་ཡོད་གོ་ནི་རེད། དེ་འདྲ་པར་ད་ལྟ་བཤད་ག་སྐབས་སྐབས་སུ་མཐོང་རྒྱུ་ཡོད་ག་དམག་རྣམས་ཀྱི་ཆུ་ཉན་ནི་བསྡད་ཡོད་གི་ན་དག་དེ་དམག་མྱི་བསད་ནི་ཟིག་གི་ད་ཆུ་ཆེན་ནི་ཡག་གོ་ཟེར་ནི་ན་ད་དམག་གི་མྱི་བསད་དགོས་འདྲི་བསད་ནོ་ཁུར་གི་དམག་ཟེར་རྒྱུ་རེད། དེ་རེད། ད་ནི་ཡིན་ན་ད་ནི་ཡང་དེ་གི་ད་རེས་སེམས་ཐོག་ལ་སྡུག་བསྔལ་རྣམ་པ་སྣ་ཚོགས་པ་དེ་གི་མི་ཡོང་རྒྱུ་ད་ནི་དེ་མོ་གི་ཆེད་ལ་ཡང་དེ་གི་ད་རེས་ཆུ་ད་ནི་ཡང་དེ་གི་དེ་ཞི་གནས་སྒོམ་རྒྱུ་ད་ནི་ཡང་དེ་མོ་གི་ཀྱག་ཀྱག་གི་ཕན་ཐོགས་ཆེན་པོ་ཡོད་གོ་འདྲི། དེ་མ་ཚད་ད་རེས་ཟེར་རྒྱུ་དེ་གི་དེ་གྲྭ་བའི་གོ་ཟེ་དེ་དེ་གི་མཐོང་ནས་ན་ཟ་ཁམ་ད་འདི་མོ་མཐོང་ན། དེ་སེམས་ཀྱི་ནང་ལ་ནི་དེ་གི་དེ་མོ་ཞི་བདེ་ཡོང་གི་ཟེར་དེ་རེད་ཟེར་བོ་འདྲི་བ། ད་ངས་ད་རེས་ཟེར་ནི་བོ་དེ་གི་དེ་གླང་པོ་ཆེ་གི་དེ་གི་མཐོང་རྒྱུ་དེ་དེ་གི་ད་དེ་དེ་འདྲ་དེ་གི་ད་དེ་མོ་ཟིག་དེ་གི་རེད་བསམ་མེད། ད་ནི་དེ་གི་ངེས་ཤེས་ཟིག་སྐྱེས་ནི་ཟེར་ནོ་དེ་ཡིན། དེ་གི་དེ་དེ་མོ་ཟིག་ཡིན་དགོས་ནི་རེད། ཆུ་དེ་ནི་དེ་གི་ད་རེས་དམག་གི་ནང་ད་ནི་དེ་གི་སྨན་ཁང་གི་ནང་ད་ག་ས་ག་བ་ལ་དེ་གི་ཁྱབ་ཡོད་ད་བོ་རེད། དེ་གི་འདི་ང་ཞིག་གི་དེ་གི་དཔེར་ན་བོད་གི་ནི་དེ་གི་ད་རེས་འདི་བདེ་སྡུག་གཏོང་ལེན་དབྱིན་ཇི་གི་དེ་གི་ནང་ལ་ནི་གཏོང་ལེན་ཟེར་བོ་ནི་དེ་མྱིང་བསྒྱུར་བོ་ནི་མ་རེད། དེ་ཁིར་ཆ་གི་གཏོང་ལེན་སྒོམ་ཟེར་དེ་རེད་ཟེར་བོ་རེད་བ་ཡ། དེ་དེ་མོ་ཡིན་ཟིག་གི་ནི་འདི་ཞིག་གི་དེ་གི་ད་རེས་ད་དེ་མོ་གི་ནི་དེ་གི་ད་སྨན་ཁང་ད་འདི་ཞིག་གི་ནང་ཁྱབ་བརྡལ་ཆེན་པོ་བཏང་ངེ་ཁྱེར་འོང་ད་ནི་དེ་གི་ལོ་རེ་མྱི་དེ་ཧ་ལས་པ་མང་བོ་འདི་སློབ་སྦྱོང་ཡི་དེ་རིང་འགྱོ་བོ་ནི་ཁྱབ་བརྡལ་ཆེན་པོ་འགྱོ་བོ་འདི་ར། དེ་དེ་ནི་ང་ཞིག་གི་བོད་གི་ནང་ན་དེ་གི་ད་དེ་དེ་བ་འདི་བླ་མ་ཅིག་གི་ཅིག་དེ་གི་སྒོམ་ན་དེ་རེད་ནི་མི་དེ་བས་ཧ་ན་དེ་གི་ང་ཞིག་གི་བོད་གི་ནང་ན་སྒོམ་ནི་ཟིག་ཡག་གི་དེ་གི་ཡ། བོད་གི་དེ་གི་ལས་བྱེད་པའི་ནང་ན་སྒོམ་ནི་ཟིག་ཡག་གི། བོད་གི་རིག་གནས་པའི་ནང་ན་སྒོམ་ནི་ཟིག་ཡག་གི་དེ་གི། བོད་གི་ནི་ཤེས་ཡོན་པ་ཅིག་ཁོང་ཞག་གི་སྐྱག་ཅིག་ཡིན་ཟེར་བོ་ནི་ཞིག་གི་ནང་ན་སྒོམ་ན་ཡག་གི་དེ་གི་རེད། མ་ཁ་དེ་གི་དེ་མེད་ཀྱི་བོ་དེ་གི་དེ་གི་ཆ་རུ་འདི་ན་དེ་གི་དེ་བོད་གི་སྒོམ་མི་དགོས་ཡི་དེ་གི་ནུབ་ཕྱོགས་གི་ཆ་གི་སྒོམ་དགོས། ནུབ་ཕྱོགས་ཆ་གི་དེ་གི་ཐ་ན་དམག་ཡན་ཆོད་གི་ནང་ན་དེ་མོ་ཡོད། བོད་ད་ཆི་ག་མི་དགོས་འགྲོ་གི་ཟེར་ནས་ནམ། དེ་འདང་རྒྱོབ་ད་ནི་དེ་གི་ད་ཆི་ག་མི་དགོས་ནི་རེད། དེ་གི་ཞིབ་གི་བསམ་བློ་ཐོངས་ད་ད་ཆི་ག་མི་དགོས་ནི་མི་དགོས་ནི་མ་རེད། མ་གོ་ནི་རེད། དེ་གི་མ་གོ་ཡིན་ནི་རེད། ནི་མི་དགོས་ལས་དགོས་ས་ཡིན་ན་དེ་གི་དགོས་བོ་དྲི་སུའི་རྒྱུད་ན་ཡིན་ན་ད་ནི་དེ་གི་མནར་གི་སོང་ཁོང་ཁྲོ་སུའི་རྒྱུད་ན་ཡིན་ན་ཨེ་ཡོད་མི་ཡོད་ང་ཞིག་གི་དྲ་ཐོག་བལྟས་བཞག་ན་དེ་གི་གོ་བོ་ཡིན་ན། དེ་ཡིན་ཟིག་གི་ནི་དེ་ཤ་ཀ་མ་རེད། གཞི་སྐྱིད་ད་ས་ཡིན་ན་དགོས་བོ་ནི་རེད། ད་གཞི་སྐྱིད་གང་ན་ཡང་མ་གོ་ཡི་ད་ནི་དེ་གི། དེ་དེ་མོ་རེད། ནི་དེ་ཡིན་ན་ང་ཞིག་གི་བོད་གངས་ཅན་པ་ཞིག་གི་ཡིན་ན་ད་ནི་དེ་གི་རང་གི་རིག་གནས་གི་རིན་ཐང་དེ་ཅིག་ཡིན་གཅིག་མིན་གཅིག་ཅིག་དེ་གི་གོ་དགོས་ཡ་གི་ཟེར་གྱི་དེ་ཡིན་དེ། འོ་ད་དེ་ཡིན་ན་དེ་གི་འདི་ན་བཤད་དགོས་ཀྱི་གི་རྒྱུ་མཚན་དེ་ད་ནི་དེ་འཆི་བའི་དེ་འདྲ་དེ་གི་སློབ་གསོ་ཟེར་གྱི་དེ་དེ་གི་དེ་གལ་ཆེན་ཡིན་ནི་རེད། དེ་གི་ད་རེས་ངས་བཟླས་ནོ་དེ་གི་རྒྱ་ནག་ལ་ཡིན་ན་དེ་གི་དེ་ཆོས་པ་ཆ་གི་བཤད་ནི་མ་རེད། དེ་གི་རྒྱ་ནག་གི་དེ་གི་དེ་རིག་གནས་པ་ཆ་གི་དེ་བཤད་དེ་ཁོང་རྒྱ་མི་རིགས་ཟེར་གྱི་འདི་དེ་གི་ད་རེས་འཆི་བའི་སློབ་གསོ་མེད་པའི་མི་རིགས་ཟིག་རེད་ཟེར་ཁྱེར་འོང་དེ་རིགས་ཟེར་འོང་ནི་རེད། ད་ངོ་མ་ཡིན་ནི་རེད། དེ་གི་དེ་དེ་རང་མྱི་ཟིག་ཁོ་ན་ད་ཅིག་ཅིག་ངས་ད་རེས་ཟེར་ནི་འོ་དེ་གི་རིག་གནས་ཟིག་གི་ཐོག་ནས་ཅིག་རྒྱ་ཆེན་པོ་ཟིག་ཡོང་སྐྱིད་ད་ཆི་བ་ཡོད། ད་ནི་དེ་གི་སེམས་གསོ་ཟིག་ཡེད་སྐྱིད་པོ་ཡང་དེ་གི་དེ་དཀའ་མོ་ཡིན་ནི་རེད། དེ་གི་སེམས་གསོ་ཟིག་ཡེད་སྐྱིད་པོ་དེ་གི་ཡོད་ནི་མ་རེད། དེ་གི་དེ་རྒྱ་གི་ད་ཆེ་གི་བཟླས་ནི་ན་དེ་གི་ངུ་སྐྱིད་དེ་གི་གླ་གི་ཡིན་ན་དེ་འདྲ་དེ་གི་ངུ་སྐྱིད་གླེ་ཡི་ཁྱེར་འོང་ད་ནི་དེ་གི་ད་རེས་དེ་གི་མྱི་སྐྲག་སྐྱིད་མོ་དེ་གི་གླེ་ཡི་ཁྱེར་འོང་ད་ནི་དེ་གི་དེ་ངུ་སྐྱིད་གླ་ནི་རེད། དེ་གི་དེ་དེ་ངས་ནང་ནང་ཟིག་ཁྱེད་རྣམ་པ་བཤད་ད་ནི་དེ་གི་དཔེར་ན་རྒྱ་མོ་དེ་འདྲ་དེ་གི་ནམ་ཡིན་ན་ངུ་སྐྱིད་གླ་གླ་བ་དེ་མོ་ཟིག་གི་དེ་གི་མྱིག་ཞར་སོང་ཟིག་ན་དེ་གི་ཆི་བ་མྱིག་ཆི་བ་ཞར་སོང་འགྲོ་ཟིག་ན་དེ་དེ་རིང་ཡ་ཐི་སང་ང་སོང་ངུ་སང་ཉིན་མ་ཐི་སང་ང་སོང་ངུ་དེ་མོ་ཏག་ཏག་ཡིན། དེ་གི་མྱིག་ཅིག་ཡོང་ཆེ་སོང་ནོ་མྱིག་ཞར་སོང་འགྲོ་དེ་གི་ངུ་ནི་ངུ་མོ་ཡིན་ནི་རེད། དེ་གི་རེད། དེ་ཚོ་དེ་གི་འདུག་དེ་གི་དེ་རིགས་ཁྱེར་འོང་ད་ནི་ངུ་སྐྱིད་གླ་ཀྱི་འདྲ་འདྲ་ད་དེ་མོ་ཡོད་རེད། དེ་དེ་ཤ་ཀ་དེ་གི་རྒྱ་གི་ནི་དེ་གི་ད་རེས་དེ་གི་དེ་ཤི་བའི་དེ་གི་རིག་གནས་དེ་ཤ་ཀ་རེད། དེ་གི་རང་མི་ངུ་ཡི་གཞན་ངུ་ཡི་དེ་འདྲ་དེ་གི་ངུ་སྐྱིད་གླ་ཀྱི་བཟླས་འདྲ་འདྲ་རེད། དེ་མོ་ཤ་ཀ་དེ་གི་རྒྱ་ནག་གི་དེ་གི་སྲོལ་རྒྱུན་གི་དེ་གི་རེད། ད་དེ་བས་དེང་སང་གྲོང་ཁྱེར་གི་ནང་བཞིན་ད་དེ་མོ་ཤ་ཀ་ན་ད་ཕྱིར་ན་དེ་གི་སྲོལ་རྒྱུན་གི་རྣམ་པའི་བཟང་ང་ངན་པ་ཆ་ག་ཅང་མེད་ཀྱི་ལོག་འགྱོ། རྣམ་པའི་མྱི་ཤི་དེ་ཡར་ཉེ་ན་ཧྲག་ཟིག་གི་ཧྲག་རེད། དེ་བས་ཨ་ན་ཅང་ཅི་ག་ཡོད་ནི་མ་རེད། དེ་གི་ཙི་རེད་ནི་མི་དེ་ནི་མི་སྲོལ་རྒྱུན་གི་ཐོག་དེ་རེད། ད་རེས་དེ་གི་མྱི་ཤི་ཀྱི་གླེ་ཡི་ཁྱེར་འོང་ད་ནི་དེ་གི་གནའ་ཟིག་ག་དེ་གི་ད་རེས། དེ་མོ་གི་ནི་དག་འདི་གློག་བརྙན་ཟིག་ཡོད་དྲ་དག་ད་དེའི་ནང་ན་ད་ཁྲུང་ཆིང་གི་དག་འཆམ་ནི་གློག་བརྙན། ཁྲུང་ཆིང་གི་ཁུར་བརྡ་ལེན་ནི་ཆེ་གི་དག་ད་རེད། ད་དེ་གློག་བརྙན་ཟིག་ཡོད་དྲ་དག་དེ་དེའི་ནང་ན་ཡོད་ནོ་ཨ་ན་མ་ན་ངོ་མ་དོན་དངོས་པོ་ཐོག་ཡིན་ནི་རེད། ད་མི་ན་རང་གློག་བརྙན་གི་ནང་བརྫིས་བའི་ད་ནི་ད་མྱི་ཚོ་ངུ་རྒྱུ་ཚོ་དག་ལ་ཀྱང་ཡོད་ད་བསམ་གྱི་ཟེར་ར་ཅིག་དགའ་ཤོར་གྱི་ཙིག་རེད། ད་ནི་ད་དེ་ཡོད་ནི་རེད། དག་དེ་ངུ་རྒྱུ་ལ་ནི་རེད། དག་དེ་མོ་རེད། དག་ད་དེ་མོ་རེད་མ་གཏོགས་པ་དེ་བས་ཧ་ན་གི་དེ་ཁྱེར་འོང་ད་ནི་འདི་མོ་གི་ནི་དག་ཤི་བའི་དག་རིག་གནས་གཏིང་ཟབ་པོ་ཡོད་གི་ཡོད་ནི་མ་རེད། དག་དེ་མེད་པའི་རྒྱུ་མཚན་གི་དག་དེང་སང་གི་དག་མི་དེ་ཆ་ག་ནི་དག་དེ་འཆི་བའི་ཚེ་ན་ནི་སྡུག་བསྔལ་ཧ་ལས་པ་ཆེན་པོ་ཟིག་གི་ཤི་འགྱོ་གི་ཡོད་ནི་རེད་ཟེར་རེད། དག་དེ་འཆི་བའི་ཚེ་ན་བདག་ནི་མལ་དུ་དག་འདུག་བཞིན་དུ། གཉེན་བཤེས་ཀྱིས་མཐའ་ནས་བསྐོར་ཀྱང་ཟེར། ངས་ཐམ་ཐ་ཟེར་བསམ་འགྲོ་གི། དག་གཉེན་བཤེས་ཀྱིས་མཐའ་བསྐོར་ན་ད་བཟང་གི། ད་བསྐོར་ནི་མ་རོ། གཉེན་བཤེས་ཀྱིས་ཅི་ཟིག་མཐའ་བསྐོར། འཕྲུལ་ཆས་ཏག་ཏག་གི་མཐའ་བསྐོར་རེ་ཁྱེར་འོང་ད་ནི་དག་དེ་དེ་མོ་ཡིན་ནི་རེད། དག་གཉེན་བཤེས་ཀྱིས་མཐའ་ནས་བསྐོར་ད་ཚོ་ཤི་སོང་ན་ད་ཅང་ལས་ཀྱི་མ་གི་སེམས་ནང་འདི་རིགས་ཤི་འོང་ནི་རེད། དག་དེ་ན་དག་གཉེན་བཤེས་ཆ་གིས་དག་མཐའ་བསྐོར་རེ་ཁྱོད་འོ་ན་ཨ་ཚ་གི་བརྫིས་ཁྱེར་འོང་ད་འབད་དེ་མཐའ་བསྐོར་རེ་དེ་རིགས་ཤི་སོང་ན་ལས་ཀྱི་མ་ཡ་ཁ་ད་ནི། ད་ལྟ་ཡིན་དགོས་ནི་མ་རེད། དག་ད་རེས་སུ་གཅིག་གི་མཐའ་བསྐོར་བདག་ཟིག་དགོས་ནི་མ་རེད། རྣམ་པའི་དག་བུ་རྒྱུད་ཆ་གི་ནང་ཁོང་ཆ་ག་ལས་ཐ་ན་འགྱོ་དགོས་མི་ཁོམ་གི་ཟིག་ཡིན་ཁྱེར་འོང་ད་ཉིན་རེ་སྒོར་མོ་200་རེ་བྱིན་ནས་ད་ནི་ཅིག་ལྟ་ནི་ཡོད་ནི་རེད། དེ་ཆ་ག་ལྟ་ག་བཞག་ཡང་མིན་ན་ཡོད་ན་དག་ད་རེས་དེ་དག་ནད་ནང་སྐྱི་རྗེ་བ་འཇོག་ས་དེ་ནང་བཞག་དེ་ད་ཅང་གཉེན་བཤེས་སུ་ཞིག་འགྱོ་ཆོག་ནི་མ་རེད། དག་དེ་མོ་རེད། དག་དེ་ན་འཆི་ལུགས་དེ་དེ་རིགས་ཤི་གི་ཡོད་ནི་རེད། ནི་དེ་ཕྱིར་ན་ང་ཅག་གི་བོད་གི་ཡིན་ན་རང་གི་རིག་གནས་དེ་ཉམས་ག་འཇུག་མི་ཉན་གི། ནི་མི་རིག་གནས་དེ་ཉམས་དུས་ད་འདི་མོ་གི་ལོག་གི་ཟེར། དག་རེད། ཁ་སང་དེ་རིང་དག་དྲ་ཐོག་ན་ཅིག་ཧུར་ཧུར་ཅི་ཅི་ཡེད་གོ་ནོ་ད་ཧ་ཐེ་ཧ་ཐེ་ན་མཚོ་སྔོན་ཟིག་གི་སློབ་གྲྭ་ཟིག་གི་ནང་གི་ཞི་མོ་ཟིག་གི་དག་ཡང་སློབ་མ་དག་ཞི་མོ་ཟིག་དག་བརྡུངས་བཞག་ནོ་བརྙན་ཐོག་བ་དག་འགྱོ་བ་གི་ད་ཅིག་ཆ་ག་ཧ་ལས་འགྱོ་བ་གི་ན་དག་ཁྱེད་རྣམ་པ་ཅིག་གི་ཅིག་གི་དྲ་ཐོག་བར་དེ་ད། ཧ་ལས་སྐྱོ་བོ་ནི་མ་རེད། རྒྱ་གི་སློབ་གྲྭ་གི་ནང་དུས་རྟག་པར་རྒྱུན་དུ་འདི་མོ་ཟིག་ཡོད་ནི་རེད། དག་འདི་གི་དུས་མྱིང་ཟིག་ཚོ་ཡོད་ནི་རེད། དག་ཆི་ཆི་ཟེར་འདྲི་ཟེར་ན་ཞ་ཞི་རྡུང་ཟེར་ནི་རེད། སློབ་མ་རྡུང་ཟེར་ནི་རེད་ཟེར་ན་མ་རེད། དག་ཆི་ཟེར་འདྲི་ཟེར་ན་སློབ་རའི་སྡུག་ཤོད་ཟེར་འདྲི། དག་སློབ་ར་སློབ་ར་ཟེར་ན་སློབ་གྲྭ་ར་སློབ་གྲྭ་གི་ར་བ་སློབ་རའི་སྡུག་ཤོད་ཟེར་མྱིང་དག་ཡོད་ཚ་འདྲི་གནའ་གནའ་ཟིག་གི་ནི་རེད། དེ་དེ་ན་དག་ད་རྒྱ་གི་འདི་རིགས་ཁྱེར་འོང་ཞ་ཡི་ཆ་ག་དག་སྒོར་སྒོར་ད་བརྡུངས་མི་གཙང་བ་ཟ་ག་བཞག་དག་ཆབ་ཁང་གི་ནང་འགོ་བཅུག་དག་འོ་དེ་འཕྲོ་དག་གཅིན་འཐུང་ག་བཞག་དག་ད་དེ་མོ་ལ་སོགས་པ་ལས་ཡི་ཁྱེར་འོང་ད་ནི་དག་ཅི་རྩི་རྩི་གྲངས་མེད་ཅིག་དག་ཡོད་རེད། དག་ང་ཅག་གི་བོད་གི་ད་བས་མ་རིག་ནི་སྟོབས་གི་ནི་ཆ་ག་ཅིག་དག་ཧ་ལས་ཡི་ད་ནི་ཧུར་ཧུར་ཅི་ཅི་དེར་ཡེ་ག་གི་ད་དེར་ཡེ་གོ་རེད་གོ་བ། ཁྱེར་ཆེ་གི་དེ་འཕྲོ་དག་ད་རེས་ཞ་ཡི་ཆ་ག་དག་ད་དེ་མོ་ཟིག་དག་ཡོང་ག་འཇུག་མ་བསམ་ན། ཧར་རྒན་མར་རྒན་ཆེ་གི་ད་རེས་དག་བོད་གི་རིག་གནས་བོད་སྐད་བོད་ཡིག་དག་ཤེས་ག་ཞིག་དག་བོད་གི་དེ་འཕྲོ་བསམ་བློ་ཡོད་ག་ཞིག་དག་སྲོལ་རྒྱུན་གི་རིག་གནས་ཡོད་ག་ཞིག་ནི་མི་ཁྱེར་ཆེ་གི་དག་དོན་དག་ཅིག་ཅིག་ག་མེད་ན་ཞ་ཡི་ཆ་ག་དགོས་པ་སྤུས་རྩེ་མོ་ཟིག་མེད་བཞིན་དུ་དག་ཞ་ཡི་ཆ་གི་དེ་འཕྲོ་དག་ད་རེས་བོད་སྐད་དག་བོད་གི་ཞ་ཡི་ད་ནི་དག་ཧ་མ་ཉིད་གི་ཆུ་མི་ཆུ་ཡི་རྒྱ་སྐད་རྒྱག་ཁ་ཡི་དེ་མོ་ཏག་ཏག་བྱེད་ཞོག་ད་སང་ན་དེ་མོ་ཏག་ཏག་ད་རུང་དེ་སོ་ཅིག་ཅིག་ཡིན་ནི་མ་རེད། དག་དེ། དེ་བས་ཆེ་ཟིག་ངས་ཁར་སང་མཛད་ན་ཁར་སང་དེ་རིང་རྒྱ་གི་ཞ་ཡི་ཆ་གི་ཅིག་ཁུ་ཅིག་གི་ཞིག་གི་རང་སྲོག་བཅད་དོན་འདྲི་ར། ངས་ཁར་སང་གི་ཡིན་འུ་བཟོས་དེ་གི་ད་རེས་གསར་འགྱུར་ཐོག་ཐོན་མ་ཐག་པ་མ་ད་ན་མར་གིན་ཟིག་གི་ནི་དེ་གི་ད་ཁེ་ཁྱོད་རྣམ་པས་དེ་གི་ད་རེས་ད་ཁ་ཚིག་སུ་ཡོང་ནི་རེད། ནི་དེ་གི་ད་ཁྱེད་ཅིག་ལག་ནོ་དེ་གི་སར་དེ་གི་ད་རེས་ཁོང་ཆ་ག་དེ་གི་ཧར་གིན་མར་གིན་གཉིས་ཀྱི་ལ་འཇོག་དགོས་བཟོས་ཡི་ད་ནི་དེ་ཡི་ད་ནི་སློབ་གྲྭ་ཆེན་པོ་མཐར་ཕྱིན་ནས་ད་ལས་ཀ་ལས་སོང་ནོ་ཁྱོད་ད་ཧོ་དེ་གི་སར་དགོས་བཟོས་དེ་བཟོས་དུས་དེ། ཨོ་ཡ། ད་དེ་འཛི་གི་དག་ཁྱེད་ཁོ་རྣམ་པའི་དག་ཁོའི་ཚེ་སྲོག་ཟིག་ཅི་དུ་ཁྱོད་བཞིན་ནས་དག་ཉིན་དེ་ཁྱེད་འདི་རིགས་ཁོ་བསྔོ་འདུག་དགོས་ཀྱི་ཟིག་འཛི་གི་ཁེ་ཁྱེར་གེ་བཤད་བཞིན་དུ་འཛི་དག་སྐྱིབས་ད་ནི་རེད། རང་སྲོག་བཅད་ད་འདི་ཟེ་ཨ། རྫ་གཅིག་ག་མིན་དག་དོན་དག་ཏུ་ཐོན་ནས་དེ་རྟག་པར་རྒྱུན་དུ་འདི་མོ་དུ་ཐོན་དགོས་རེད་རེད། དེ་སློབ་རའི་ནང་གི་རྡུང་རྒྱུ་དུ་སོ་ད་དེ་རྟག་པར་རྒྱུན་དུ་ཅང་གང་ན་ཡིན་ན་དེ་རིགས་རྡུང་རྒྱུ་བོ་ནི་རེད་ར། དུ་དོན་དག་ཆུང་ཆུང་ངེས་རེད་ཟེར་ནི་མ་རོ། དེ་ད་གང་ན་ཡིན་ན་ཡོད་རེད། ཅང་ཅི་ཞིག་གི་དོན་དག་ཆེ་བོ་ཟིག་མ་རྩི་དུ་ཟེར་ནི་མིན་ན། དེ་མོ་དུ་རང་དུ་ངར་ཆེ་གི་ད་སྔ་དུ་བོད་ཐུག་ཐོག་ཡོང་མ་མྱོང་བའི་དུ་རེད་ནི་མི་དུ། ད་རྒྱ་གི་སློབ་གྲྭ་ནང་ན་དེ་གང་ན་ཡིན་ན་དེ་ཁྱབ་བའི་ཟླ་བོ་འདྲི་དུ་ད། སང་ནང་ཆི་ཞིག་གི་དུ་ཞ་ཡི་ཆ་ག་ནི་རྣམ་པའི་དུ་བོད་གི་དུ་རིག་གནས་བོད་ཡིག་བོད་སྐད་མི་ཤེས་དུ་བོད་གི་དུ་བསམ་བློ་མེད་ཆོས་ལ་དད་པ་མེད་དུ་རིགས་ཅིག་ད། དུ་ཚོ་ཆུང་ཆུང་ཡིན་རྒྱུ་རེད་དུ་ད་རེད། ཨོ་ཡ་དེ་རེད་ནི་དེ་དེ་ན་ཁྱེར་ཆེ་གི་དུ་སློབ་གྲྭ་གི་ནང་ཨོ་ཅིག་དུ་ཞ་ཡི་ཆ་ག་ཅིག་དེ་མོ་གི་སློབ་རའི་སྡུག་ཤོད་དེ་འདྲ་དུ་མེད་དགོས་བསམ། དེ་འདྲ་བ་ཟིག་གི་ནི་དེ་གི་བུ་རྒྱུད་ཆེ་ག་དེ་མོ་དེ་གི་ལོག་པའི་ལམ་ཟིག་ག་འགྱོ་ན་མི་དགའ་གི་བསམ་ན། ཅི་ཞིག་གི་ཧར་རྒན་མར་རྒན་ཆེ་གི་འགན་ཟིག་ཁུར་རེ་ཁྱེར་འོང་ད་ནི་དེ་གི་བོད་ཡིན་ན་བོད་སྐད་རྒྱག་ག་ཞིག་བོད་ཡིག་ཤེས་ག་ཞིག་རེད། བོད་གི་བསམ་བློ་ཡོད་ག་ཞིག་ལས་རྒྱུ་འབྲས་ཚེ་སྔ་ཕྱི་ད་ནི་གཞན་ཕན་ད་ནི་འདི་ཆ་ག་བསམ་བློ་ནང་ཡོད་ག་ཞིག་ད་དེ་དེ་འཕྲོ་སློབ་རའི་གདུག་རྩུབ་སློབ་རའི་སྡུག་ཤོད་ཟེར་གྱི་དེ་ཡོང་ནི་མ་རེད་མ་གཏོགས་པ། སློབ་རའི་སྡུག་ཤོད་ཚོ་གང་ན་ཡིན་ན་ཡོད་ནི་རེད། འོ་ཁ་སང་དེ་རིང་མ་རག་ཅིག་བྱ་དཀའ་གི་གང་ན་ཡིན་ན་བོད་གི་ཅིག་དེ་རིགས་ཡེད་གི་འདུག་གི། ད་ཁྱེད་ཤེས་གི་རྒྱུ་མེད་ནི་དག་འདྲི་རྒྱུ་ཁྱེར་ཤེས་གི་དག་སྒྲུབ་གི་ད་ནི་འབྲས་བུ་ལས་མིན་ན་དག་རྒྱུ་ཁྱེར་ཤེས་གི་སྒྲུབ་གི་ད་འདྲི་དག་དགའ་བོ་དགའ་མོ་ཆེ་གི་དྲ་ཐོག་བ་དེ་ཅིག་སྙོ་དཀའ་གི་ད་ནི་དག་ད་སྙོ་གི་ཡོད་ནི་ཆ་ག་ཚོད་འདུག་ག་ཁིར་ཤེས་གི་ཚོད་དུ་ཅིག་སྒྲུབ་ནས་འགྱོ་མ་རོ་ད་ནི་དག་གང་ལྟར་འདོད་ན་དག་ད་རྒྱུ་ཁྱེར་ཤེས་གི་སྒྲུབ་ནི་རེད། ད་འབྲས་བུ་ད་སྨིན་ནས་ཁྱེར་འོང་ནི་རེད་ར། འབྲས་བུ་ཞ་ཡི་ཆ་གི་ཐོག་སྨིན་ཡོང་ནི་རེད། ཁྱེར་ཤེས་གི་དག་རྣམ་པའི་དག་ད་ན་ཅིག་དེ་འདྲ་དག་སྔོན་ཐོན་དང་རྗེས་ལུས་གི་རྣམ་གཞག་དག་མི་ཤེས། དེ་འདྲ་བ་ཟིག་གི་ནི་དག་དགོས་ཀྱི་གང་ཡིན་དག་མི་དགོས་ཀྱི་གང་ཡིན་མི་དགོས་ཡི་ཁྱེར་འོང་ད་ནི་དག་དེ་ཅིག་དག་རྣམ་པའི་དག་ ཅིག་མྱི་རྟ་མི་ལོན་ན་ལོན་ཁ་ཡེས་ཁྱེར་འོང་། ད་ནི་དེ་ཡེས་ཁྱེར་འོང་། ད་འབྲས་བུ་སྨིན་ནས་ཁྱེར་འོང་རེད། དེ་རེད། དེ་ཚོ་ཆུང་ཆུང་ནི་རེད། དེ་བས་ཡན་གི་འབྲས་བུ་གཅིག་རེ་སྨིན་གྱི་ཡོད་རེད་སང་ནང་། དེ་མོ་རེད་ནི་དེ་གི་ད་དེ་མོ་འདི་ཤ་ཀ་དེ་གི་བྱ་བ་ངན་པ་དང་སྤྱོད་པ་ངན་པ་འདི་མོ་འདི་ཤ་ཀ་དེ་གི་མི་ཉན་གི་དེ་གི་བསམ་ནི་ཡིན་ན། དང་པོ་རྒྱུ་དེ་འདྲ་དེ་གི་དེ་བསྐྲུན་དགོས་འདྲེ་ནི་མི་དེ་དེ་གི་རྒྱུ་མ་བསྐྲུན་ནས་བཟུང་སྟེ་འབྲས་བུ་ཅིག་དེ་གི་ཐད་ཀི་ཐད་ཀི་ལྡོག་དོན་མ་རེད། དེ་གི་ད་རྒྱུ་ཆི་དགོས་འདྲེ་ཟེར་ན་དེ་རྒྱུ་ད་ཞ་ཡི་ཤ་ཀ་དེ་གི་སློབ་གསོ་ཡག་པ་རྒྱབ་ར། ངར་ཤི་གི་བོད་གི་དེ་འདྲ་དེ་གི་བོད་ཡིག་ད་བོད་གི་ཆི་ག་བཞུགས་དེ་འདྲ་བ་ཟིག་གི་ནི་བོད་གི་ནི་དེ་གི་ད་རེད། ད་བསམ་བློ་དེ་འདྲ་ལས་རྒྱུ་འབྲས་ཚེ་སྔ་ཕྱི་དེ་འདྲ་དེ་གི་གཞན་ཕན་གི་དེ་གི་སེམས། ད་འདི་ཚོའི་སྐོར་དུ་ད་རེས་དེ་གི་ད་སུ་ཡིན་ན་དེ་གི་རང་རང་དེ་གི་སེམས་ཅན་སུ་ཡིན་ན་དེ་རིང་གནོད་པ་སྐྱེལ་གི་འདུག་མི་ཉན་འདི་འདི་ཚོའི་སྐོར་དུ་ནི་སློབ་གསོ་རྒྱོབ་ད། དེ་འདྲ་དེ་གི་སློབ་རའི་དེ་གི་སྡུག་ཤོས་ཡོང་རྒྱུ་ཡོད་རྒྱུ་མ་རེད་ནི་མི་དེ་གི་དེ་མིན་ན་གཅིག་རེ་ཡོང་རྒྱུ་རེད། དེ་དེ་མོ་རེད་ནི་དེ་གི་དེ་ཚོ་ཐམས་ཅད་པོ་དེ་གི་རང་གི་རིག་གནས་གི་དེ་གི་རིན་ཐང་དང་ནི་དེ་གི་རང་གི་རིག་གནས་དེ་ཁྱེད་ཅག་གི་ཡིན་གཅིག་མིན་གཅིག་ཆོས་ཟེར་གྱི་འདི་གི་ནི་དེ་གི་སྐྱེ་བ་ཕྱི་མ་ཟིག་ག་ཅིག་ཡིན་རྒྱུ་རེད་བསམ་མི་དེ་མོ་གི་དེ་བསམ་གི་མ་འདུག་དེ་གི་སྐྱེ་བ་ཕྱི་མ་ད་ཆོས་ལས་ཡིན་དེ་ཡིན་ནི་མ་རེད་ཟེར་བོ་ནི་རེད་མ་རེད། ད་ནི་དེ་གི་ཆོས་གི་ཚེ་འདིའི་ཐོག་ད་ནི་རེད། དེ་འདྲ་བ་ཟིག་ངར་ཅིག་གི་རིག་གནས་གི་ཚེ་འདིའི་ཐོག་ལ་ནི་དེ་གི་དེ་སྤྱི་ཚོགས་གི་ཐོག་ལ་ནི་དེ་མོ་གི་ནི་དེ་དེ་གི་དེ་ཤུགས་རྐྱེན་ཆེན་པོ་ཐེབས་ནི་རེད་ནི་དེ་ཡང་ཆ་གི་གཟབ་དགོས་འདྲེ་ཟིག་དེ་ཡིན་ན་བོད་གི་ན་རང་གི་རིག་གནས་དང་རང་གི་དད་པ། རང་གི་ཀུན་སྤྱོད་འདི་ཚོ་ཡིན་གཅིག་མིན་གཅིག་དེ་གི་ད་རེས་ད་འདིའི་རིན་ཐང་དེ་ཤེས་དགོས་འདྲེ། ཤེས་ཁྱེར་འོང་རང་རང་གི་དེ་གི་བདག་སྐྱོང་ཡེད་དགོས་འདྲེ་དེ་མོ་རེད། ད་འདི་ན་ད་སྐྱིད་པོ་ཨ་ཙི་བཤད་ཀྱག་གི་དེ་གི་གཉེན་བཤེས་ཐམས་ཅད་པོ་མཐའ་ནས་བསྐོར་བཞག་ན་བཟེ་འདྲེ། ད་མཐའ་ནས་བསྐོར་ན་ད་མི་འདྲ་བ་ཐག་གི་ད་ནི་དེ་གི་མཐའ་ནས་ད་བསྐོར་ནི་བཟོ་ནི་མ་རེད། དེ་གི་སྲོག་གཅིག་གི་མཐའ་ནས་བསྐོར་ནི་མ་རེད། མཐའ་ནས་ད་བསྐོར་རེ་ཤི་སོང་ན་ཅང་ན་བི་ཤི་ན་ཅང་འགྱོ་འགྱོ་ནི་མ་རེད། མཐའ་ནས་བསྐོར་ན་ད་ཨང་དང་པོ་རེད། ད་ནི་དེ་གི་སྲོག་གཅིག་གི་མཐའ་ནས་བསྐོར་ད་ཨང་འགྱོ་ནི་མ་རེད། དེ་གི་རང་ཉིད་གཅིག་པུ་ཤི་རྒྱུ་རེད། དེ་གི་འོ་ཡ། དེ་ཡིན་ན་ནི་དེ་གི་དེ་མཐའ་བསྐོར་ཡང་དེ་གི་སྲོག་ཆད་པའི་ཚོར་བ་ནི་བདག་ཉིད་གཅིག་པུས་དེ་གི་མྱོང་བར་འགྱུར་གྱི། དེ་གི་དེ་དག་གིས་མི་དགོས་ཏེ་དེ་གི་བགོ་བཤའ་རྒྱག་ས་ཅི་ཡོད་ནི་མ་རེད་ཟེར་འདྲེ། དེ་ལྟ་མོད་ཀྱི་དེ་གི་དེ་དག་གིས་ཀྱང་དེ་ཡི་ཚེ་སྐྱོབ་ནུས་སོ་སྙམ། དེ་ཤི་གེ་ད་ནི་དེའི་ཐབས་ཚོད་ན་ཅིག་དེ་གི་ད་རེས་སྒོར་སྒོར་བྲིས་ཡིན་ན་ཅིག་དེ་གི་ཁི་ཅི་རེད་དེ་གི་སྐྱོབ་སྐྱོབ་རེད་འོ་ཟེར་ནས་ན། ད་མ་ཤི་སུན་ཆོད་ད་ཅིག་ཁི་ཅི་རེད་དེ་ཤི་གེ་ད་ནི་དེ་གི་སྙིང་ངུ་ནི་རེད། དེ་གི་བུད་ན་ཉན་ནི་རེད། ད་ནི་ད་འབུད་ནི་མ་རེད། གཙོ་བོ་དེ་གི་འབུད་གི་ཡོད་ནི་མ་རེད། དེ་གི་དེ་ལྟ་མོད་ཀྱི་དེ་དག་གི་ཟེར་ནས་དེ་གི་དེ་སྐྱོབ་ནུས་སོ་སྙམ་ན་ཟེར་ནས་དེ་གི་གཤིན་རྗེའི་ཕོ་ཉས་ཟིན་པ་ལ་དེ་གི་གཉེན་གྱིས་ཅི་ཕན་བཤེས་ཀྱིས་ཕན་ཟེར། བཤེས་ཀྱིས་ཕན་མི་ཐོགས་སོ། སྐྱོབ་དོན་ནི་བཟོ་ནི་མ་རེད་ཟེར་ནས་དེ་གི། འོ་ན་གང་གིས་ཕན་ཞེ་ན་དེ་གི་དེའི་ཚེ་བསོད་ནམས་གཅིག་པུ་བསྐྱབས་ན་ཟེར། ད་དེའི་ཐག་ཚོད་ན་ཕན་ཤག་ཤག་ཏུ་རང་གི་དགེ་བ་བསྒྲུབས་ནོ་བསོད་ནམས་བསགས་ན་དེ་དེ་ཡིན་ནི་རེད་ཟེར་འདི་དེ་གི་བསྐྱབས་ན་ཟེར། དེ་ཡང་དེ་མ་བསྒྲུབས་ནས་བཟུང་སྟེ་ཅི་ག་ད་དེ་གི་སྲོག་གཅིག་དེའི་ཐག་ཚོད་སྐྱབས་འོང་ནི་བཟོ་ནི་མ་རེད་གསུངས་ཏེ། མགོན་པོ་ཞེས་བོས་ནས་དེ་གི་དགེ་བ་མི་བསྒོམ་ཞིང་། དེ་གི་དགེ་བ་མི་བསྒོམ་ཞིང་། དགེ་བ་མི་བསྒོམ་ཞིང་ཟག་བཅས་ཀྱི་དེ་གི་ཆོས་ལ་སེམས་མི་སྤྲོ་བས་ན་བག་མེད་པ་ཅན། དེ་གི་ཟག་བཅས་ཀྱི་ཆོས་དེ་གི་འདོད་ཡོན་རྣམས་ལ་སེམས་མི་སྤྲོ་ནས་དེ་གི་རྐུ་རྒྱུ་འཕྲོག་རྒྱུ་ལ་སོགས་པ་དྲན་ནས་ཟེར་འདྲེ་དེ་གི་ཅན་བག་མེད་པ་ཅན་དག་གིས་ནི་དེ་གི་འཇིགས་པ་འདི་འདྲ་དེ་གི་འཚལ་ནས་མི་རྟག་པ་ཚེ་འདིའི་ཆེད་དུ་དེ་གི་ཚེ་འདིའི་ཆེད་དུ་ནི་སྡིག་པ་མང་པོ་ཉེ་བར། ཚེ་ནི་སྡིག་པ་མང་པོ་ཉེ་བར་བསྒྲུབས་སོ་ཟེར་འདྲེ། དེ་གི་བསྒྲུབས་ཞེས་སོ་ཟེར་ཡི་ད། དེ་མོ་ནི་མི་རྟག་པའི་དེ་གི་དོན་ཡང་ཧ་མི་ཤེས་ནི་ཅག་གི་ཚེ་འདིའི་དོན་ལ་ནི་དེ་གི་དེ་སྡིག་པ་མི་དགེ་བ་དེ་གི་མང་བོ་བསྒྲུབས་པའི་ཁྱེར་འོང་ད་ནི་དེ་གི་དེ་དེ་གི་ཚེ་འདིའི་དོན་འདི་ཚེ་ཕྱི་མ་ལ་འགྲོ་བའི་གནས་སྐབས་ན་ནི་དེ་གི་དེ་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཟིག་ཏུ་ནི་དེ་གི་དེ་འབྱུང་ནི་རེད་ཟེར། དེའི་ཕྱིར་ན་ནི་དེ་གི་ད་རང་གི་ནི་དེ་གི་ད་ད་ལྟའི་གནས་སྐབས་ནས་ནི་དེ་གི་ཅིག་དེ་གི་དགེ་བ་བསྒྲུབ། དེ་འདྲ་དེ་གི་དེ་སྡིག་པ་དེ་གི་སྤང་། དེ་གི་ཆ་དོ་ཆུང་དོ་ཡི་དེ་འདྲ་བ་ཟིག་གི་ཤི་ཁའི་གནས་སྐབས་དེ་ཚོ་དེ་གི་ཆི་ཟིག་དགོས་གི་རེད། རབ་ན་དེ་འདྲ་དེ་གི་ད་འདི་ན་བར་དོ་ཐོས་གྲོལ་ཆེན་པོ་གི་ནང་ན་བཤད་ཀྱི་དེ་ཤ་ག་དེ་གི་དེ་ཉམས་ལེན་ཡེད་དགོས་ནི་རེད་རེད། ད་དེའི་ནང་ན་དབང་པོ་རབ་འབྲིང་ཐ་གསུམ་གི་ཉམས་ལེན་ཡེད་ཀྱི་ཡོད་ནི་རེད། དབང་པོ་རབ་གི་ཉམས་ལེན་ཡིན་ན་རྫོགས་པ་ཆེན་པོ་རིག་ངོ་འཕྲོད་ཡོད་ནི་ཟིག་གི་ཉམས་ལེན་ཡེད་ཀྱི་ཟིག་རེད། ད་དེ་དཀའ་མོ་རེད། དེ་གི་ད་དེ་མ་བཞིབ་ན་ཅིག་ཅི་བ་རྣམ་པའི་དེ་གི་རིག་ངོ་འཕྲོད་ནི་མ་རེད་གོ། ད་དེ་གི་ཅང་ད་སྔ་ཡན་ཆོད་དེ་གི་ཅིག་གསང་སྔགས་ད་འདི་མོ་ཕྱི་ཁྱབ་ཀྱི་གསང་སྔགས་ཙམ་ཟིག་དེ་གི་ཤེས་མེད་ནི་ཟིག་དེ་ཡིན་ན་ད་ནི་ད་དེ་ད་ནི་དེ་གི་ཉམས་ལེན་ཡེད་ལུགས་ཟིག་དེ་གི་དེ་བར་དོ་ཐོས་གྲོལ་ཆེན་པོའི་ནང་ན་བཤད་ཡོད་རེད། དེ་ན་ཡང་ན་ནི་བར་དོ་ཐོས་གྲོལ་ཆེན་པོའི་ནང་ན་གསུངས་པ་ལྟར་དུ་ཉམས་ལེན་དེ་དེ་གི་གྲ་སྒྲིག་དགོས་རེད། ད་ཡང་མིན་ན་དེ་གི་ད་རེས་དེ་ད་རུང་ཅང་དེ་གི་གནས་སྐབས་སུ་མ་འོངས་བཞག་ནི་ཡིན་ན་ནི་དེ་གི་ད་བློ་སྦྱོང་དོན་བདུན་པའི་ནང་ན་དེ་གི་ད་རེས་དེ་འཆི་བའི་གནས་སྐབས་ན་ནི་སྟོབས་ལྔ་ཡི་སྒོ་ནས་དེ་གི་ཤི་ལུགས་བཤད་ཀྱོ་ཀྱོ་དེ། དེ་ཅིག་ད་ནི་དེ་གི་དེ་དེ་ཡང་ཀྱག་ཀྱག་གི་ནི་དེ་གི་ད་དེ་ཕན་ཡོན་དེ་གི་ཆེན་པོ་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་གི་དེ་ཚེ་ཕྱི་མ་ལ་དེ་གི་འགྲོ་ལུགས་དེ་དེ་རེད། དེ་གི་དེ་དེ་ན་ང་ཞིག་གི་བོད་འདྲ་ཟིག་དེ་ན་ཅང་ངོ་མའི་ངོ་མ་བོ་ཅང་ཅང་གཡས་དང་གཡོན་གང་བརྒྱབ་ན་ད་ནི་དེ་གི་ཡོད་རེད། ཅང་མདོ་དགོས་ན་མདོ་དགོས་ཡོད་རེད། སྔགས་དགོས་ན་སྔགས་ཡོད་ནི་རེད། དེ་གི་ད་རྣམ་པའི་སྐྱེ་ལུགས་དགོས་ན་སྐྱེ་བའི་སློབ་གསོ་དགོས་ན་སྐྱེ་བའི་སློབ་གསོ་ཡོད་ནི་རེད། འཆི་བའི་སློབ་གསོ་དགོས་ན་འཆི་བའི་སློབ་གསོ་ཡོད་ནི་རེད། ཅང་གང་ཅན་པོ་ཟིག་དེ་གི་དགོས་ན་ཡོད་ནི་རེད། ད་ནི་ད་ཡང་ཡོད་ནི་ཟིག་གི་ཕན་ཐོགས་གོ་ནི་མ་རེད། གཅིག་ནས་དེ་གི་ད་རེས་མང་ཆེ་བ་ཟིག་གི་དེའི་རིན་ཐང་ཅང་ཤེས་གོ་ནི་མ་རེད། གཉིས་ནས་ནི་དེ་གི་ད་རེས་ད་ཤི་ན་ད་ནི་བ་ལ་བ་ལ་ཡི་དེ་རེས་ལྷག་སོང་ཟིག་གི་ དེ་དེ་ན་ཅང་དག་ད་ཐབས་ཤེས་བཀོད་པ་ཅང་འོ་ནི་མ་རེད་ཟེར་བའི་དག་སྤྱི་ཁྱབ་ཀྱི་དེ་མོ་རིན་ཐང་ཅན་གྱི་ཆོས་དེ་མོ་བསམ་གྱིས་མི་ཁྱབ་པ་མང་བོ་ཡོད་ནི་རེད་ནི། དེའི་ཕྱིར་ན་ནི། དེ་འདི་ཆ་ག་ཅིག་ད་བན་རྒན་ཆེ་གེ་དང་ཅག་ཅིག་བ་ན་མ་བ་ན་ཅིག་ད་ད་རེས་སེ་ན་ཅིག་ཉམས་ལེན་ཡེད་ཀྱི་རེད། ད་ནི་མི་སྐྱ་ཕོ་མོ་དང་ནི་ཁྱད་པར་དུ་ད་ཁ་སང་དེ་རིང་གི་ཅིག་ད་གསར་བ་ཆེ་གེ་འདྲ་ཟིག་དེ་ཡིན་ན་ད་ནི་དེ་ཆ་གེ་ཡ་ཧ་བློ་བཟོ་རུ་ནུས་པ་ཅིག་ད་ང་ཞིག་གི་ཅིག་སློབ་གྲྭ་གི་དགེ་རྒན་ཡིན་ན་འདྲ་གི། གཞན་པ་སུ་ཡིན་ན་འདྲ་གི། ད་ཆ་ག་ཁྱེད་རྣམ་པ་ཐམས་ཅད་པོ་ལ་ཡང་རང་རང་སོ་སོ་ཆོས་ལ་དད་ན་ཆོག་འདྲ། མ་དད་ན་ཆོག་འདྲ། དད་ན་མ་དད་དགོས་ཟེར་གྱི་ད་མ་དད་ན་དད་དགོས་ཟེར་གྱི་ཟེར་ཡོད་ནི་མ་རེད། རྫུན་ཟིག་གི་ཕན་ཐོགས་ཡོད་ནི་མ་རེད་ད། ཡིན་ནའང་ཆོས་ལ་སྡང་མ་སྡང་དག་སྡང་ངེ་དོན་དག་ཅང་ཡོད་ནི་མ་རེད། དག་འདིར་སྡང་དགོས་ས་ཟིག་མ་རེད་རེད། ད་རེད་ད་ཡིན་ན་ད་ནི་དག་ཡང་མྱི་ལ་ལ་དེར་སྡང་ནི་ཡོད་འདྲ། སྡང་ཞིག་ཅན་གྲུབ་མཐའ་ཕན་ཚུན་སྡང་ཞིག་ཅན་ཡོད་འདྲ། ང་ཞིག་གི་ཆོས་པ་རྣམས་ཀྱི་ནང་ན་ད་ཆོས་ཕྱི་ལ་མ་སྡང་ན་ད་ནི་རང་གི་གྲུབ་མཐའ་མི་ནས་སྡང་འོང་ཡང་གི་ན་དེ་ཅན་པོ་འདྲ་ཡིན་ན་ད་དེ་ཅང་དག་ལས་ཀྱི་ཡོད་ནི་མ་རེད། ད་ནི་དག་ད་དེར་སྡང་དགོས་གི་ཟེར་ན་ཡ་ད་སྡང་དགོས་ན་ད་ནི་ཅིག་གནས་ལུགས་དང་ལྡན་པ་ཟིག་གི་སྒོ་ནས་སྡང་དགོས་འདྲ། ང་སྡང་སྐྱེད་ཀྱི་རྒྱུ་མཚན་འདི་ཡིན་དག་ཟེར་ཡི་དེར་དགོས་འདྲ་ནི་མོ། ད་དེ་མོ་ཅིག་རྒྱུ་མཚན་ཅང་མེད་དེ་ཁྱེར་འོང་ད་ནི་དེར་ཡིན་ན། ཉན་ནི་མ་རེད་ནི། དེ་ཡིན་ན་ནི་དེ་གི་དེ་ཐམས་ཅད་པོ་སུ་ཟིག་གི་ཡིན་ན་ཆ་གི་བློ་གཟུ་བོར་གནས་པའི་སྒོ་ནས་དེ་གི་ད་རེད་དེ་ཞིབ་འཇུག་ཡེ་ཁྱེར་འོང་ད་ནི་དེ་གི་འོ་ད་དེ་གི་ད་རེད་ཆོས་ཟིག་གི་ཡིན་ན་དེ་གི་དད་པ་ཡོད་ན་དེ་གི་ང་ཅིག་གི་ཆོས་དད་པའི་སྒོ་ནས་ཉམས་ལེན་ཡེད་ཀྱི། དད་པ་མེད་ན་རིག་གནས་ཀྱི་སྒོ་ནས་དེ་གི་ད་རེད་དེ་གི་དེ་ལྟ་ཀྱི། དེ་ཡང་གཟུ་བོར་གནས་པའི་སྒོ་ནས་དེ་གི་དེ་ཡེ་ཁྱེར་འོང་ནས་ན་དེ་གཟུ་དེ་གི་ནང་ཆོས་འདི་གང་ཅན་པོ་ཟིག་དེ་ཡིན་ན་གཞི་དང་ལམ་དང་འབྲས་བུ། ལྟ་བ་སྒོམ་པ་སྤྱོད་པ་ཅང་གང་ཅན་པོ་ཟིག་དེ་ཡིན་ན་ད་ནི་དག་དེ་དེའི་ཐིགས་པ་རེ་རེ་གིས་ད་ནི་དག་མི་མང་པོ་ལ་ཕན་ཐོགས་གི་ཡོད་ཀྱི་རེད། དེ་འདྲ་བ་ཟིག་གི་ནི་དཔེར་ན་བྱམས་དང་སྙིང་རྗེ་གི་ནང་ནས་སྙིང་རྗེ་གཅིག་པོ་ལ་དག་བསམ་བློ་བཏང་བཞག་ནི་ཡིན་ན། སྙིང་རྗེ་གི་དེ་འདྲ་ཡང་ཆི་འདྲ་འདྲའི་ནུབ་ཕྱོགས་པ་རྣམས་ཀྱི་ཡང་སྙིང་རྗེ་དེ་ག་ཞིག་ངན་པ་ཟིག་ཅིག་དག་བརྩི་གི་མ་གི་རེད། ཁ་སང་དེ་རིང་བདུད་རྩི་ལྟ་བུ་ཟིག་དག་བརྩི་བོ་ནི་རེད། སྙིང་རྗེ་ཟིག་གི་དག་སེམས་ཁམས་ཀྱི་དག་ནད་དག་དེ་འཇོམས་པར་བྱེད་པའི་དག་བདུད་རྩི་ལྟ་བུ་ཟིག་དག་བརྩིས་ཁྱེར་འོང་ད་ནི་ད་དེ་ཁུར་ཅིག་གིས་བདེ་ཤ་ག་དག་རྩིབ་ད་རྒྱག་མཁས་པ་ཡིན་ནི་རེད། ཐོག་མར་མིའི་སེམས་ཁམས་ལ་ཕན་ཐོགས། མིའི་སེམས་ཁམས་ལ་དག་ཕན་ཐོགས་དེ་དག་མི་གི་ནི་དག་ད་རེད་དེ་རིམ་པ་བཞིན་དུ་ནི་དག་ད་དཔེར་ན་དག་སྨན་པ་ཟིག་དེ་ཡིན་ན་དག་སྨན་པ་སྤྱི་ཚོགས་ཀྱི་དག་ལས་ཀ་གང་དང་གང་ཡིན་ན་དག་མཐར་དེ་འཕྲོས་དག་དཔལ་འབྱོར་གང་དང་གང་ལ་ཡིན་ན་དག་བརྒྱུད་ནས་དག་ཕན་ཐོགས་འགྱོ་བོ་ནི་དག་རྩིབ་ད་རྒྱ་ཆེན་པོ་བརྒྱབ་པའི་ད་ནི་དེ་རིགས་ཡོད་ནི་རེད། དག་སྙིང་རྗེ་གཅིག་གི་དག་དེ་ཕན་པ་དག་ནི་རེད། སྙིང་རྗེ་དང་དཔལ་འབྱོར་གཉིས་ཀ་ཚོ་ཅང་འབྲེལ་བ་ཡོད་ཟེར་ན་ལས་ཡོད། དག་སྙིང་རྗེ་གི་སེམས་ཁམས་བདེ་ཐང་ཡོང་། བདེ་ཐང་ཡོང་ནི་ཡིན་ན་དག་ནི་རྣམ་པའི་དག་རང་གི་བྱ་བ་ལས་ཀ་གང་བསྒྲུབ་ནི་ཡིན་ན་ད་ནི་དག་དོན་དང་ལྡན་པ་ཟིག་བསྒྲུབ་ཐུབ། གཞན་ལ་དག་ད་རེས་དག་རོགས་ཟིག་བྱས་ནི་ཡིན་ན་དག་བྱེད་ཐུབ་ལ་སོགས་པ་གི་སྒོ་ནས་ནི། དེ་རིགས་ད་འགྱོ་བ་ག་དག་དཔེར་ན་ང་ཅིག་གིས་གཅིག་ནས་ནང་པ་སངས་རྒྱས་པའི་ནི་དག་ད་རེས་ད་འཆི་བའི་གནས་སྐབས་ཀྱི་ནི་དག་བར་དོ་ཐོས་གྲོལ་ལྟ་བུ། གཉིས་ནས་ནི་དག་ཞི་གནས། ད་ཞི་གནས་དེ་ང་ཅིག་གིས་དག་ད་རེས་མདོ་སྔགས་གཉིས་ཀ་ད་ཐེག་དམན་ཡན་ཆོད་ལ་ཡོད་ཀྱི་དེ་རེད། དག་ཞི་གནས། དེ་ནས་གསུམ་ནས་དག་སྙིང་རྗེ། འདི་ཚོ་ཐམས་ཅད་པོ་ཁ་སང་དེ་རིང་དག་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་བ་ཆེ་གི་དག་ནོར་བུ་ལྟ་བུ་ལོག་བསྡད་ཡོད་དེ་རེད། དག་འོ་ཡ། དེ་དེ་མོ་རེད། དག་ད་དེ་ཡིན་ན་རྣམ་པ་ཐམས་ཅད་པོ་ཞིབ་གི་བལྟས་ད་དེ་འདྲ་དག་ད་ང་ཡིན་ན་དག་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ནུབ་ཕྱོགས་ཀྱི་དག་སེམས་ཁམས་རིག་པ་པ་མང་པོ་ལ་དག་ཐུག་ནས་འདི་ཞིག་གི་དག་ཁ་བརྡ་ཡེད་ཀྱི་དེ་མོ་གོ་སྐབས་ཧ་ལས་པ་ཡག་པོ་ཟིག་དག་ད་རེས་དག་དེ་བྱུང་ཐལ་དག་རེད། དེ་དེ་དང་ནི་དག་ཁོང་རྣམ་པ་ཚོ་ཡིན་ན་འདྲ། ཁོང་རྣམ་པ་ལ་གཞན་པའི་དེ་མོ་མྱི་ཆེད་ལས་པ་མོ་དག་དེ་ཡི་གེ་དེ་འདྲ་བྲིས་ནི་དེ་མོ་ནི་རང་ཅིག་འདི་དྲ་ཐོག་ན་ཅིག་དག་ཡོད་མོ་བརྗེ་བཞག་ནི་དེ་མོ་ཁུངས་མེད་ལུང་མེད་དེ་མོ་མ་ཡིན་ནི་དག་མང་བོ་ཡོད་ནི་རེད། མཁས་པ་དག་ཕུལ་དུ་བྱུང་བ་རྣམས་ཀྱིས་བྲིས་ནི་དེ་ཟིག་གི་ང་ཅིག་གིས་དག་ད་རེས་དེ་ཆོས་ད་དེ་རིགས་དག་ཕན་ཐོགས་གོ་ནི་རེད། དག་ནུབ་ཕྱོགས་ལ་ཚན་རིག་ད་དེང་རབས་ཀྱི་དག་རིག་གནས་ད་འདི་ཆ་ག་ཅིག་རྩེ་མོ་ཕུལ་དུ་བྱུང་བསྡད་ཡོད་ས་ཆ་ག་ན་དེ་རིགས་དག་ཕན་ཐོགས་གོ་ནི་རེད། ཁོང་ཞིག་གི་རིན་ཐང་དེ་རིགས་གོ་བོ་ནི་རེད། ད་ང་ཅིག་གིས་རང་ཨ་དེ་འདྲ་དག་ཅིག་སྐྱབས་སུ་མཆི་ཟེར་ཡི་ད་ནི་དག་ཟེར་ཡོང་དུས་ཀྱི་མ་གཏོགས་པ་དེ་བས་ན་འདི་ཞིག་གིས་དག་ད་རེས་རིན་ཐང་གོ་བོ་ཨེ་ཡོད། དག་བ་འདི་ཆ་གི་དག་ཅིག་གོ་བོ་ཡོད་དགོས་འདྲ་ཡོད་ཀྱི་རེད། ད་ནི་དེ་མ་ཡིན་པའི་དེ་དཔེར་ན་ད་རེས་ཟེར་ནོ་མི་སྐྱ་ཕོ་མོ་ཕལ་བ་ཟིག་གིས་མ་གོ་ན་ད་ནི་ཅིག་རིག་གནས་པ་ཡིན་ཟེར་ཡོང་ནི་ཆ་གི་ཨེ་གོ་བོ་ཁྱེད་ཆ་གི། འོ་ཡ་དག་ད་དེ་ན་མ་གོ་ན་ཡང་མི་ཟིག་གི་རང་གི་མ་གོ་ཐལ་དག་མི་གོ་གི་ཟེར་དགོས་འདྲ། ཡང་མི་ཟིག་གི་དེ་མ་རེད། དག་འདི་ནུབ་ཕྱོགས་པ་ཆ་གི་དེ་ནོར་བ་རེད། དེ་མ་རེད། ཅང་རིན་ཐང་མ་གི་དེ་ཟེར་དགོས་འདྲ། ཧར་རྒྱུ་མཚན་ཐད་ཀར་བཤད་གཏོང་དགོས་འདྲ་ར། དེ་དེ་མོ་རེད་ནི་དག་དེ་ཕྱིར་ན་དག་རང་གི་རིག་གནས་གི་དག་རིན་ཐང་དེ་ཧ་གོ་ན་དག་དེ་དག་ད་རེས་རང་གི་ནི་ཕན་ཐོགས་ཡོད་ནི་རེད། མི་ཚེ་འདིའི་ནང་ལ་རང་ལ་ཕན་ཐོགས་ཡོད་ནི་རེད། གཞན་ལ་ཕན་ཐོགས་ཡོད་ནི་རེད། ཕྱོགས་ཕྱོགས་མཐའ་མཐའ་ལ་དག་སྤྱི་ཚོགས་ལ་དག་ཕན་ཐོགས་ཡོད་ནི་རེད། མི་རིགས་ལ་ཕན་ཐོགས་ཡོད་ནི་རེད། ཚང་མ་ལ་ཕན་ཐོགས་ཡོད་ནི་རེད། འོ་ཡ། དེ་དེའི་རྒྱུ་མཚན་གི་ནི་དག་འདི་ཚོའི་སྐོར་དུ་ནི་ཡག་ཧ་ཟིག་དག་ཧ་གོ་ཡི། དེ་འཕྲོས་དེ་ལག་ལེན་དུ་དགོས་ཟེར་ང་ཞིག་གི་ཕྱིར་བོད་གི་ནི་དག་ད་དག་ད་རེས་ཐོས་བསམ་སྒོམ་གསུམ་དུ་དག་ཨ་ཙི་ཡག་ཧ་ཟིག་ཡོད་ནི་རེད། ད་ནི་ད་ཡིན་ན་ད་ནི་ཅིག་བཤད་པ་ད་ནི་རྩོད་པའི་ཕྱོགས་དེ་ཅུང་ཟད་ཙིག་འགྱོ་ཆེ་ཡོད་ནི་རེད། དག་ཁ་སང་དེ་རིང་བལྟས་ཁྱེར་འོང་ན་རེད། དེ་ཨེ་རེད་མི་རེད་ཁྱེར་ཆེ་གེ་ཞིབ་གི་བསམ་བློ་ཐོངས། ད་དག་ངར་ཆ་ག་དཔེ་ཆ་བ་ཟིག་རང་ཐོག་ནས་བསམ་བློ་ཐོངས། ད་དག་ད་ཁྱེར་གི་དཔེ་ཆ་བ་ཟིག་དེ་ན་དག་ཁྱེར་གི་ཡ་ཐོས་བསམ་གཉིས་ཀའི་ཐོག་དག་ད་རེས་དེ་དུས་ཚོད་གཏོང་རྒྱུ་དེ་ད་ནི་ཉམས་ལེན་དེ་འཕྲོས་རང་གི་སྒོམ་རྒྱུ་དེ་ད་སྤྱི་ཚོགས་ཀྱི་ཐོག་ལག་ལེན་ན་འདེབས་རྒྱུ་དེ་གཉིས་ཀའི་ཐོག་ གང་ཅན་པོ་དག་ད་རེས་ཁྱོད་དག་ཁྱེད་ཀྱི་དུས་ཚོད་མང་ཤོས་དེ་གང་ང་དག་གཏོང་ག་གི་འདང་ཟིག་རྒྱུ་དང་མང་ཆེ་བ་ཟིག་གི་བརྒྱ་ཆ་90་ཟིག་གི་ནི་དག་དུས་ཚོད་མང་ཆེ་བ་དེ་ཐོས་བསམ་གི་ཐོག་བཏང་བཞག་རྒྱུ་རེད་ནི་མི་ད་སྒོམ་གི་ཐོག་ཨ་ཙི་ཨ་ཙི་བཏང་ཡོད་མི་ཤེས། སྤྱི་ཚོགས་གི་ཐོག་ལ་དེ་འདྲ་གཞན་ཕན་སྒྲུབ་རྒྱུ་དེ་དེ་ལས་ཀྱང་ཆེ་བ་ཟིག་བཏང་ཡོད་མི་ཤེས་ར། དེ་དེ་མོ་ཡིན་ཟིག་གི། སྤྱིར་བཏང་དེ་རེད་ནི། དེ་ན་ནི་དག་ད་འདི་རིག་གནས་ཀྱི་རིན་ཐང་དེ་ཧ་ཟིག་ཤོད་གོ་དགོས་འདྲ། དེ་དག་རིན་ཐང་ཧ་ལས་པ་ཡག་གི་དག་བསམ་གི་འདུག་གི། དག་རང་འདྲ་ཟིག་དེ་ན་ནི་ཅིག་རིན་ཐང་ཡོད་དེ་ཁྱེད་རང་རང་གི་ཉམས་ལེན་ཡེད་ཀྱི་གཞན་ལ་ཕན་པ་འདོགས་ཀྱི་འདི་ཚོའི་ཐོག་ལ་བསམ་པ་ཡོད་ཀྱང་ནི་དག་ཅང་དག་ད་སྦྱོར་བ་གི་ཐོག་ནས་ཕྱི་བོ་ཡོང་དགོས་ན་ཅང་དག་དཀའ་མོ་རེད་མ་གཏོགས་པ། ངོ་མ་ངོ་མ་བཤད་ནས་ན་ངི་ཞིག་གི་ཆུ་འདི་ནི་དག་ད་མཐའ་འཁོབ་འདི་མོ་དག་རྒྱ་གི་ནང་ཡིན་ན་འདྲ་གི། དག་ནུབ་ཕྱོགས་ཡུལ་ལ་ཡིན་ན་འདྲ་གི། འདི་མོ་ཅིག་ཅི་བ་དག་མེད་ཚ་ད་འདི་མོ་ཐམས་ཅད་པོ་ལ། དག་དཔེ་བཞག་ན་དག་སྣུམ་ཐིགས་གཅིག་དག་ཀོ་བ་གི་ཐོག་ལྷུང་སོང་ན་ད་ནི་དག་ད་ཀོ་བ་སྣུམ་ཐིགས་གཅིག་ཁིར་གེ་ལྷུང་འགྱོ་ས་བོ་དུ་ཅང་རྣམ་པའི་སྣུམ་གྱི་ལས་དག་ད་ཡོད་ནི་རེད་ན། དག་དེ་འདྲ་བོ་ཅིག་དག་ད་ཐིགས་པ་ཟིག་བས་དག་ཅིག་དག་མྱི་གཅིག་གི་རྒྱུད་ད་མ་སོང་ན་ད་ནི་དེ་བོ་མྱི་གཅིག་བོ་དག་ཁ་ཁ་ཡེ་གཏོང་གོ་ངི་ཞིག་གི་ཆུ་འདི་གི་རེད། དེ་ངོ་མ་ངོ་མ་བོ་ཡིན། དག་ད་དེ་འདྲ་བོ་ཟིག་གི་དེ་ཅང་རྒྱ་ཡིན་མ་ཡིན་མ་གི། བོད་ཡིན་མ་ཡིན་མ་གི། ནུབ་ཕྱོགས་མི་ཡིན་མ་ཡིན་མ་གི། ཆི་ཡིན་མ་ཡིན་མ་གི། མཁས་པ་ཡིན་མ་ཡིན་མ་གི། འོ་དག་ཕྱུག་པོ་ཡིན་མ་ཡིན་མ་གི། དཔོན་པོ་ཡིན་མ་ཡིན་མ་གི། རྣམ་པའི་མྱི་གཅིག་གི་རྒྱུད་ལ་ཐིགས་པ་གཅིག་ལྷུང་སོང་ན་མྱི་གཅིག་པོ་རྣམ་པའི་དག་ཁིར་གེ་ཁ་ཁ་ཡེ་གཏོང་གི། དག་ཁིར་གེ་ས་ས་གཅིག་གི་ཁིར་གེ་གོ་རྒྱུ་མྱོང་རྒྱུ་ཁོ་འགྱུར་བ་འདི་མོ་ཟིག་ཐོན་ད་ད་དེ་མིན་ན་ཁོ་འདི་མོ་ཟིག་གི་ཡོང་མེད་ཟེར་ཡི་ད་ནི་ངོས་ཟིན་གསལ་བོ་ཡོད་ནི་རེད། ཁིར་ཆ་ག་ཕན་པ་མངོན་སུམ་དུ་དག་ཐོན་རྒྱུ་ཡོད་ནི་རེད། དག་དེ་མོ་ཟིག་རེད། ད་ནི་དག་ད། ངར་ཆེ་གི་བོ་ཡིན་ན་དག་ཆུ་དེ་ཡོད་ཆེ་སོང་ནི་དེ་ད་ནི། དེ་འཕྲོ་དེ་ནི་དག་གཙོ་བོ་དེ་ནི་དག་ད་ཁ་སང་གི་ཉིན་ན་དག་བཤད་བཤད་ནི་ཅིག་དག་ད་ཅིག་ཕྱག་སྐོར་སྒྲུབ་སྦྱང་འདྲ་འདི་མོ་འདི་བྱ་ག་མི་བཟང་ནི་མ་རེད། ད་འདི་མོ་དེ་མ་གཏོགས་པ་ཅིག་ངོ་མ་ངོ་མ་གི་དག་བྱམས་སྙིང་རྗེ་ད་འདི་མོ་གི་ཐོག་ཉམས་ལེན་ད་འདི་མོ་དག་མ་བལྟས་དུས་ད་ཅིག་དག་ད་རེས་ཕྱག་སྐོར་སྒྲུབ་སྦྱང་ཡིན་ད་ཚེ་ཕྱི་མ་ལ་ཕན་ཐོགས་ནི་རེད་ཟེར་གྱི་ཟིག་མ་གཏོགས་པ། ཁོ་དེ་འཕྲོ་དག་ཚེ་འདིའི་ཐོག་ནི་དག་ཉམས་ལེན་གཉིས་ཁོ་འདི་མོ་ཟིག་དག་ཁ་ཁ་དག་ལོག་ད་ཁོ་མྱི་ཁ་ཁ་ཟིག་གི་ལོག་ཐལ་ཟེར་ནི་ད་བོད་གི་ནང་ན་ཡོད་ད་ལས་ཡོད་ད་ནི་དག་ད་དེ་མོ་ཟིག་རེད་ནི། དེ་དུས་རྒྱུ་མཚན་གི་ནི་དག་ད་རྣམ་པ་ཐམས་ཅད་པོ་དག་འཆུག་ཉན་ནི་མ་རེད། དག་ཆ་གི་མདོར་ན་ང་ཞིག་གིས་དག་མགོ་ནས་ཡར་བཤད། རྔ་མ་ནས་ཡར་བཤད། མགོ་ནས་མར་བཤད་ན་ཐེག་པ་ཆེན་པོའི་ཆོས་ཟེར་གྱི་དེ་སེམས་ཅན་གི་དོན་སྒྲུབ་ཀྱི་བྲིས་ནི་མི་དེ་བས་འདི་ང་ཞིག་གིས་དག་ད་ཁོ་ཅིག་མཁས་གི་ཟེར་གྱི་ད་ཁོ་རྩོད་པ་བཟང་གི་ཟེར་གྱི་ད་ནི་ཅིག་ཁོང་ར་གྲ་རྒྱས་པོ་རེད་ཟེར་གྱི་ད་ནི་དག་ཅིག་དེ་མོ་ཟིག་ཡེད་ཀྱི་ད་ནི་ང་ཞིག་གི་གཅིག་གི་ནང་གཅིག་གི་ནང་ཚར་བཅད་ཀྱི་ཅིག་མ་རེད། དེ་མ་དགོས་ད་དེ་གི་ད་རེས་ང་ཞིག་གི་ནང་ཚར་བཅད་ཀྱི་དེ་ཆི་ཡིན་ད་ནི་དེ་མ་དགོས་ད་མི་རྟག་པ་ལ་སོགས་པ་ཚར་བཅད་ཀྱི་ཅིག་ག་དེ་གི་མ་རེད། ཐམས་ཅད་རྗེས་སུ་འཛིན་གྱི་ཏག་ཏག་རེད་ནི་དེ་གི་དེ་འཛིན་གི་ནི་དེ་གི་དེའི་ཆོས་གི་རིན་ཐང་དེ་ཡག་པོ་ཟིག་དེ་གི་ང་ཞིག་གི་སྤྱིར་དེ་གི་བོད་མི་ཡོངས་སུ་རྫོགས་པ་བོ་དེ་གི་ས་ཡ་དྲུག་པོ་འོ་དེ་གི་ད་རང་གི་རིག་གནས་གི་རིན་ཐང་དེ་ཡག་ཟིག་དེ་གི་ཤེས་ཀྱི་དེ་གལ་ཆེན་པོ་རེད་ཟེར་ནི་ཡིན། ཟེར་གྱི་དེ་ཡིན། དེ་གི་ད་དེ་རིང་འདི་ན་གཉེན་བཤེས་རྣམས་ནི་མཐའ་ནས་བསྐོར་བ་ཟེར་དུས་དེ་དེ་གི་ད་རེས་དེ་སེམས་མ་དེ་འཁོར་ནི་ཡིན། དེ་གི་ད་རེས་གི་ད་མཐའ་ནས་བསྐོར་ན་ད་བཟང་གི། ད་མཐའ་ནས་བསྐོར་ནི་མ་རེད། དེ་གི་ཁ་སང་དེ་རིང་མཐའ་ནས་བསྐོར་ན་ད་ཤི་སོང་ན་ད་མྱི་ཆ་ག་ཤི་དགོས་འདྲི། དེ་གི་དེ་མི་ཤི་ཐབས་ཟིག་ད་དེ་གཉེན་བཤེས་ཆ་ག་ཅི་ག་ཐོན་རྒྱུ་མ་རེད། ད་ནི་ཅི་ག་ཆི་ག་ཐོན། ད་ནི་མཐའ་ནས་བསྐོར་རེ་ཤི་སོང་ན་ད་སྐྱིད། ད་མཐའ་ནས་མི་བསྐོར་བསམ་རྒྱུ་དེ་གི་ད་སང་ནང་དེ་གི་ལོ་40་50་ཟིག་གི་རྗེས་ནས་ང་ཞིག་གི་བོད་སྐད་ད་ནི་དེ་གི་མཐའ་ནས་མི་བསྐོར། ཁ་སང་ཞི་མོ་ཟིག་གི་དེ་གི་སློབ་མ་ཟིག་སྡོམ་ད་ནོ་དེ་ངས་དོན་དག་ཆུང་ཆུང་ཟིག་རེད་ཟེར་གི་མེད། དེ་དོན་དག་ཆུང་ཆུང་རེད་ཟེར་ན་ད་སང་ནང་ཡང་དེ་གི་རྣམ་པའི་ཡར་ལས་མར་ལས་ཆེ་བོ་ཟིག་ཡོད་རྒྱུ་ཡོད་རྒྱུ་རེད་དམ། འོ་ད་དེ་མོ་ཟིག་གི་ཚར་ནི་མ་རེད་ཟེར་ནི་ཡིན་གོ་བ། འོ་དེ་མོ་ཟིག་རེད་ནི། དེ་ན་དེ་གི་དེ་རིང་དེ་གི་ད་རེས་དེ་གི་ཕྱོགས་གཅིག་རེད་ཟེར་ནི་ཡིན། དེ་གི་དེ་ཕྱོགས་གཅིག་ཁེན་དེ་ཙམ་ཟིག་རེད། དེ་གི་ད་ང་ཞིག་གི་རིག་གནས་གི་རིན་ཐང་མ་ཤེས། བུ་རྒྱུད་ཆ་ག་སློབ་གསོ་ཡག་པ་མ་རྒྱག་ད་རེད། དེ་ཚོ་ཆུང་ཆུང་ཡིན་ནི་རེད། འོ་སང་ནང་དེ་གི་དེ་མོ་རེད་ནི། དེ་རྣམ་པ་ཞིག་གི་ཐུགས་ཁ་འཛིན་རོགས་ཀྱི། ཁྱད་པར་དུ་མི་སྐྱ་ཕོ་མོ་ད་ནི་དེ་གི་སློབ་གྲྭ་འདྲ་འདི་མོ་དེ་དེ་གི་སེམས་མ་ཨ་ཙི་བཟུང་གོ་བ། ཁ་སང་གི་ཉིན་ངས་བཤད་རྒྱུ་མིན་ན་ཁ་སང་གི་ཉིན་ཟིག་མ་ལོ་རྟག་པར་དུས་རྟག་པར་རྒྱུན་དུ་རྣམ་པའི་ཆོས་ཁྲིད་ཟིག་མ་བཤད་ནི་བས་དེ་གི་བཤད་གི་ཡོད་ནི་རེད། དེ་ཡིན་ན་ཆ་གི་ཡིན་ན་ད་ནི་དེ་གི་ད་ཆོས་ཟེར་གྱི་དེ་ཅིག་རང་ང་ཞིག་གི་ཅིག་བན་རྒན་ཆ་ག་ད་ཨ་ཡེ་ཨ་མྱེས་ཆ་ག་ད་གནའ་ཟིག་ག་ནི་རྣམ་པའི་ཅིག་རང་ད་ཅིག་ཆ་གི་ནི་དེ་གི་ཅིག་འདོན་རྒྱུ་བྱ་རྒྱུ་ཅིག་དེ་མོ་རྐྱང་བ་ཟིག་རེད། དེ་རྩ་བ་ནས་མ་བསམ་ནི་མ་གཞི་ནས་རང་རང་གི་ནོར་རེ་འགྱོ་བོ་ནི་རེད། དེ་འདྲ་ཟིག་འགའ་ཞིག་ཁྱེར་གི་ངོ་མ་ངོ་མ། ཕྱི་རྒྱལ་ཟིག་ག་འགྱོ་ཁ་ཅིག་སློབ་གྲྭ་ཆེན་མོ་དེ་མོ་ཟིག་གི་ནང་འགྱོ་ཁ་ཅིག་ཞོག་ད་ནི་ཁྱེར་གི་ད་བོད་གི་ཆོས་དེ་ཆི་མོ་ཟིག་འདྲི་ཟིག་ད་ཁྱེར་གི་དེ་མོ་ཟིག་ཨ་ཡེ་ཨ་མྱེས་ཞིག་གི་ཅིག་འདོན་གྱི་དེ་མོ་ཟིག་མཛད་ཞོག་ད་དེ་ཞིག་གི་བཞད་གད་དེ་རེ་ཡེད་ཀྱི་རེད། འོ་དེ་གི་འོ་ཡ། དེ་མོ་ཟིག་འདི་རང་རང་གི་ནི་དེ་གི་དེ་ཅིག་ཁི་ཅིག་ཤེས་ད་ནི་དེ་གི་དེ་ལག་ལེན་དེ་སྟབས་དེ་རིགས་ཡིན་ན་མི་ཚེ་བདེ་སྐྱིད་དང་ལྡན་པ་ཟིག་ཡོང་ནི་རེད། ཤི་ན་ད་ནི་དེ་གི་དེ་རང་རང་སོ་སོ་དེ་ཤི་ན་སེམས་ལྷོད་པོ་ཟིག་གི་ངང་ནས་ཤི་འགྱོ་གི། དེ་གི་ད་ང་ཅིག་གི་བོད་གི་བླ་མ་ཆེ་གི་ཅང་ཆི་འདྲ་འདྲའི་འདི་རྟགས་བཞག་དེ་གི་མི་འདི་གི་ད་དེ་ཅན་པོ་ཚོ་ཅང་མ་གཏོགས་ན་ད་ནི་དེ་གི་དེ་ཅིག་རང་རང་དེ་གི་འཇིགས་སྐྲག་དང་དེ་མོ་ཆེན་པོ་མི་ཡོང་ངེ་ད་ནི་དེ་གི་ཚེ་འདི་ཕྱི་གཉིས་ཀ་ཅིག་ཉན་གྱི་དེ་གི་ད་དེ་བོད་གི་རིག་གནས་དེ་མོ་ཟིག་རེད། དེ་ཕྱིར་ན་འདི་ཅང་ན་ཐ་མ་རྣམ་པ་ཐམས་ཅད་པོ་ཅང་དཀྲོག་དང་བསྡུས་ནས་ནི་དེ་གི་སྲུང་སྐྱོབ་ཡེད་དགོས་འདྲེ་ར། འདི་སེམས་ཅན་ཐམས་ཅད་ལ་པོ་ལ་ཕན་ཁེ་ཙིག་ནས་དེ་གི་དགོས་འདྲེ་ནི་མི་ད་འདི་ཅང་སེམས་ཅན་ཐམས་ཅད་ལ་ཕན་ཁེ་ཙིག་མ་ཡིན་ན་ནི་ད་འདི་ཅང་ ངས་གི་བོད་གི་རེད་ནི་དག་སྒོར་སྒོར་ཙིག་སྒོར་བཟེ་ན་ད་ཙི་ཅང་པོ་ནི་ཅང་དཀའ་མོ་རེད། དག་ད་རེད། ཙི་ཕན་ཐོགས་ཀྱི་ཙིག་ཡིན་ནི་དག་ཟེར་བོ་འདྲ་རེད། དེ་དེའི་ཕྱིར་རྒྱུ་མཚན་གི་ནི་དག་དེ་དེ་ཆི་གི་འཆི་བའི་དག་སློབ་གསོ་ཟེར་གྱི་དེ་ཀྱག་ཀྱི་གལ་ཆེན་ཡིན་ནི་རེད་ཟེར་རེད།